赞美了永远在藏西下处时时常行菩萨道。 大众请合掌，请向尊者行三问讯。一问讯，再问讯，三问讯。尊贵的尊者法王达赖喇嘛，扎西德勒。 扎西德勒。 人在线上亲自见到您，无限的思念您，感恩您今天以台湾华人为主的华人弘法团讲授为期2日的缘起赞，谨代表华人弘法团在您座下三门顶礼，嗡啊吽。华人弘法团的前身是由福智团体日常法师每年带领的僧俗四众前往达兰萨拉，由尊者您亲自剃度及受戒。从1995年至今已整整27年。2008年后，由原来的福智弘法团扩大编制，由台湾的藏传佛教四大教派及各佛学院及汉藏友好的寺院们共同组成国际藏传法脉总会，更加入了广大虔诚的中国弟子及全球虔诚的华人，成立了华人弘法团，至今已达13年之久，终无间断。感谢尊者您如同父子般无中断地教导着我们台湾中国的学子们及广大的华人弟子们。台湾的学子们亦以您为导师，紧密地结合，努力地学习，谨记尊者您的教诲，不忘师，成为那兰达传承的弟子们。20多年来，台湾各佛学中心的法师们努力地讲授各大论，僧俗二众正朝向您所期待的21世纪的佛教徒而努力学习中。最后，并颂法会顺遂吉祥，师徒僧俗二利，尊者法体康康，长久住世，常转法轮。最重要是您早日来台，在全球疫情速速结束后，能再次的抵达达兰萨拉，在您座前再次的闻法。台湾弟子登登吉扎江罗健，代表三门弟子，所有的大众三门顶礼，嗡啊吽，阿弥陀佛，阿弥陀佛。 ཐུགས་རྗེ་ཆེ། ཡང་ཐའེ་ཝན་གྱི་ཆོས་གྲོགས་དེ་ངོ་ཤེས་རྙིང་ཁུངས་འདི་འདྲའི་དེ་ལྟ་ང་ཚོ་གློག་འཕྲིན་གྱི་ཐོག་ནས་ཐུག་བྱས་ཞེ་པོ་ཅིག་དགའ་པོ་བྱུང་། ང་རང་ཚོ་ད་ཆོས་ཕྱོགས་ཀྱི་ཐོག་ནས་ཨ་ནི་བླ་མ་དང་སློབ་མ་དེ་འདྲས་ཀྱི་བུ་གའི་ད་འབྲེལ་བ་བྱུང་བསྡད་པ་དེ་ཡི་དེ་གི་ད་འབྲེལ་བ་དེ་ཚེ་རབས་ནས་ཚེ་རབས་བསྡད་བསྡད་ཀྱི་རེད། ས་དེ་འདྲ་ཡིན་དུས་ཙང་ནས་དེ་རིང་དེ་ཡང་བསྐྱར་ཅིག་ང་ཚོ་ཐུག་པ་དེ་ཞེ་པོ་དགའ་པོ་བྱུང་། ཐུགས་རྗེ་ཆེ་ཟེར་གྱི་ཡིན། ད་དེ་རིང་དེ་ད་བཀའ་ཆོས་དེ་རྟེན་འབྲེལ་བསྟོད་པ་བཤད་ཡག་ཅིག་རེད། ད་སྔོན་ལ་ད་རྟེན་འབྲེལ་བསྟོད་པ་མ་གཞུང་མ་ཚུགས་གོང་ལ་ཡ་ཁོ་ར་སྤྱི་བཤད་ཅིག་ངས་བཤད་སྙིང་འདོད་སོང་། ལོ་2500་གོང་ལ་སངས་རྒྱས་བཅོམ་ལྡན་འདས་ རྒྱ་གར་ལ་ཡར་ཕེབས་ནས། འོ་ད་རྒྱ་གར་ལ་ཕེབས་དུས་ཙ་ནས་མེད། ཆོས་བསྟན་ཡག་དོན་དག་ལ་ཕེབས་པ་མ་གཏོགས། ཅིག་རྫུ་འཕྲུལ་བསྟན་བྱས། དེ་འདྲའི་གི་མི་འགྲོ་དོན་མཛད་ཡག་ཡོད་ད་ཡོང་གི་རེད་དེ། ཡིན་ནའི་དེ་གཙོ་བོ་གནང་མི་འདུག་ག། གཙོ་བོ་བླང་དོར་གྱི་གནས། གང་ལྟར་ང་རང་ཚོ་སངས་རྒྱས་པའི་གཞུང་གི་ནང་ནས་བདག་ཉིད་བདག་གི་མགོན་ཟེར་གྱི་ཡོད་རེད། ཅིག་སོ་སོའི་ད་ཅིག་མ་འོངས་པ་ལ་བདེ་བ་སྡུག་བསྔལ་ག་འདྲ་བྱུང་ན་ཟེར་མཁན་དེ་སོ་སོའི་ལག་པར་ཡོད་རེད། བདག་ཉིད་བདག་གི་མགོན་ཡིན་གྱི། གཞན་དུ་སུ་ཞིག་མགོན་དུ་འགྱུར་ཟེར་ནས་ད་གསུངས་བཞག་དེ་མི་འདྲ་ཞིག་རེད་ཤག། ས་དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་ཨེ་ནི་སོ་སོའི་ཨེ་ནི་སེམས་རྒྱུད་འདུལ་དགོས་རེད། བྱས་ནས། གང་ལྟར་མདོ་དོན་སྙིང་པོ་དེ་བཅོམ་ལྡན་འདས་ཀྱིས་བླང་དོར་གྱི་གནས་བསྟན་ནས། ང་རང་ཚོའི་རྗེས་འཇུག་གི་གདུལ་བྱ་ཚོས་བཅོམ་ལྡན་འདས་ཀྱིས་བླང་དོར་གྱི་གནས་སྟོན་པ་དེ་ལག་ལེན་བཀལ་ནས་འདུག་བྱས་ནས་ཨེ་ནི་ས་ལམ་བགྲོད་ཡག་ཞིག་བྱེད་དགོས་རེད་མ་གཏོགས། སྟོན་པ་སངས་རྒྱས་ཁོ་རང་གི་བྱིན་རླབས་རུ་གཅིག་པོ་གི་ཐོག་ནས་ཡར་ས་ལམ་བགྲོད་ཐུབ་ཡག་ཡོད་མ་རེད། འོ་དེ་འདྲ་རེད། བྱས་ཙང་ཀ་ད་བཅོམ་ལྡན་འདས་ཁོ་རང་གིས་དང་པོ་དེ་བདེན་བཞིའི་ཆོས་འཁོར་གསུངས་པ་རེད། བདེན་བཞི་ངོ་བོ་ལས་འདས་པ། བྱ་བ་ལས་འདས་པ། བྱ་བ་འབྲས་བུ་དང་བཅས་པ་ལས་འདས་པ་ཟེར་ནས། བདེན་བཞིའི་རྣམ་གཞག་ཅིག་གསུངས་བྱས། ད་དེ་སངས་རྒྱས་པའི་ཆོས་ཀྱི་སྒྲོམ་གཞི་རུ་དེ་རེད་ཤག། དེའི་རྒྱུ་མཚན་དེ་ང་རང་ཚོ་སྡུག་བསྔལ་མི་འདོད་པ་རེད། བདེ་བ་འདོད་པ་རེད། བདེ་བ་དང་སྡུག་བསྔལ་ཟེར་ཡ་དེ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་རེད་མ་གཏོགས་གློ་བུར་དུ་བྱུང་བ་གང་ཡང་མ་རེད། ས་དེ་འདྲ་ཡིན་དུས་ཙང་ནས། དང་པོ་དེ་སྡུག་བསྔལ་ཤེས་པར་བྱ། ཨེ་ནི་སྡུག་བསྔལ་ལ་རིམ་པ་གསུམ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ནས། སྡུག་བསྔལ་ཕྲ་རགས་མང་པོ་བཤད་ཀྱི་འདུག་པ། བྱས་ཙང་ད་དང་པོ་སྡུག་བསྔལ་ཤེས་དགོས་རེད། ཁོ་ང་རང་ཚོའི་མི་འདོད་པའི་སྡུག་བསྔལ་འདི་ལས་གྲོལ་བ་ལ་སྔོན་ལ་མི་འདོད་པའི་སྡུག་བསྔལ་རིམ་པ་རུ་ག་འདྲ་ག་འདྲ་ཡོད་པ་ཁོ་ཞིབ་ཚགས་པོ་བྱས་ནས་ཤེས་དགོས་རེད། སྡུག་བསྔལ་ཤེས་པར་བྱ། དེ་ནས་སྡུག་བསྔལ་འདི་རྒྱུ་མེད་རྐྱེན་མེད་ཀྱི་ཐོག་ནས་བྱུང་བ་གང་ཡང་མ་རེད། ཁོ་ག་ད་རྒྱུ་དང་རྐྱེན་ལ་བརྟེན་ནས་ཕྱི་ལོགས་ནས་ཕྱི་ལོགས་ཀྱི་རྒྱུ་རྐྱེན་གྱིས་བྱུང་བ་མ་རེད། རང་གི་སེམས་ཨེ་ནི་མ་དུལ་བའི་དབང་གིས་ཨེ་ནི་སྡུག་བསྔལ་དེ་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་སེམས་མ་དུལ་བའི་དབང་གིས་ལས་ངན་པ་བསགས་ནས་དེས་ཨེ་ནི་སྡུག་བསྔལ་ཡོང་ཡ་ཞིག་ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་ཟེར་ཅིག་གསུངས་ཡོང་གི་འདུག་བ། ས་ད་སྡུག་བསྔལ་མི་འདོད་པ་བྱས། སྡུག་བསྔལ་ལས་ཐར་འདོད་ཀྱི་བློ་ཡོད་རེད་ལ། ད་སྡུག་བསྔལ་ལས་ཨ་ནི་ཐར་ཡག་གི་ཐབས་ཤེས་དེ་སྡུག་བསྔལ་གྱི་རྒྱུ་དེ་རྩད་བཅད་ནས་ཨ་ནི་སྡུག་བསྔལ་ལས་ཐར་བར་བྱ་དགོས་རེད། ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་། ད་འོ་ན་ད་གལ་ཆེ་ཤོས་དེ་ཨ་ནི་སྡུག་བསྔལ་ལས་གཏན་དུ་ཐར་ཡག་ཅིག་ཡོད་རེད་ཡོད་མ་རེད། རེད་བ། ད་དེ་ལ་ཡང་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ་ཟེར་ཡག་གི་འགོག་བདེན་ཐོབ་ཡག་ཅིག་ད་གསུང་གི་འདུག་བ། ད་དེ་སངས་རྒྱས་པའི་ཆོས་ཀྱི་དཔེ་དངོས་གནས་དཔེ་ཁྱད་ཆོས་རེད་ཤག། ཟབ་གནད་རེད་ཤག། ད་ས་ད་འགོག་བདེན་ཟེར་ཡག་ཅིག་མེད་ན་ཨེ་ནི་ཆོས་བྱས་ནས་ད་ག་ཞིག་ད་ག་སོ་རེད། ཅིག་ཉི་མ་གང་འཁྱོལ་བཟོ་འདྲ་ཞིག་རེད་མ་གཏོགས་ཁྱད་མི་འདུག་ག། ཡང་ན་སངས་རྒྱས་ལ་ཡང་སྐྱབས་སུ་མཆི་ནས་ཅིག་སྨོན་ལམ་རེ་ཅིག་བརྒྱབ་བསྡད་ཡ་མ་གཏོགས་མེད་དེ་ངས་ཚོར་ཅིག། ད་ ད་འགོག་བདེན་ཟེར་ཡག་ཅིག་ཡོད་པ་ཡིན་དུས་ཙང་ནས། སྡུག་བསྔལ་གྱི་རྒྱུ་ཀུན་འབྱུང་། ཨ་ནི་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་ཟེར་ཡག་དེ་སྤོང་ཐུབ་ཡག་ཡོད་རེད། ད་དེ་ཞེ་པོ་ཅིག་རེད་ཤག་རྩ་བ་ཤེས་རབ་ནང་ལ་ཡ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ནས། ད་དེ་གནད་འགག་ཆེན་པོ་ཞེ་པོ་ཅིག་འདུག་ག་སྡུག་བསྔལ་གྱི་རྒྱུ་ལས་ཉོན་གཉིས་པོ་དེ་ཕར་གཉེན་པོ་སྐྱེས་པའི་ཐོག་ནས་ཕར་མེད་པ་ཆགས་སོང་ཐུབ་ན། མེད་པ་བཟོ་ཐུབ་ན། ཐར་པ་རེད། ལས་དང་ཉོན་མོངས་ཟད་པའི་མཐར། འདི་ག་འདྲ་ཡོང་གི་རེད་ཟེར་ལབ་ན། ལས་དེ་ཨ་ནི་ཁ་ས་ཀུན་འབྱུང་། ལས་ཀྱི་ཀུན་འབྱུང་དེ་གཙོ་བོ་སེམས་མ་དུལ་བའི་ཉོན་མོངས་པའི་ཀུན་འབྱུང་གི་དབང་གིས་ཡོང་གི་ཡོད་རེད། དེ་འདྲའི་གི་ཨ་ནི་ཉོན་མོངས་པའི་ཀུན་འབྱུང་གཙོ་བོར། གཙོ་བོ་ཨ་ནི་ཉོན་མོངས་པའི་ཀུན་འབྱུང་ཟེར་ཡ་དེ་ཨ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལས་བྱུང་བ་རེད། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ཨ་ནི་ཉོན་མོངས་སྐྱེ་ཡོང་གི་ཡོད་རེད། ད་དེ་འདྲའི་གི་རྣམ་པར་རྟོག་པ་དེ་ཨ་ནི་བདེན་པར་ཞེན་པའི་བདེན་འཛིན་གྱི་སྤྲོས་པ་ལས་བྱུང་བ་རེད། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས། ཨ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་ཨ་ནི་གི་ཐོག་ནས་རེད་དང་། ད་ཐུག་ཡ་ཕུག་ཡ་གཏུགས་ཡོང་དུས་ཙང་ནས་བདེན་འཛིན་གྱི་སྤྲོས་པ་ལས་བྱུང་བ་རེད། ས་ད་དེ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་དེ་འདྲ་གསུངས་འདུག་ག་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ནས། དེ་ཁུ་ནུ་བླ་མ་རིན་པོ་ཆེ་གིས་ལེགས་སྦྱར་གྱི་ཚིག་དེ་ལ་ཡང་གོ་བ་གཉིས་འདུག་སྟོང་པ་ཉིད་དུ་འགག་པར་འགྱུར་ཟེར་གཅིག་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་གཅིག་གི་གོ་བ་གཉིས་འདུག་གསུང་གི། དེ་ཡག་པོ་ཞེ་དྲག་རེད་ཤག་སྟོང་པ་ཉིད་དུ་འགག་པར་འགྱུར་ཟེར་ན་འགོག་བདེན་བཤད་ཀྱི་ཡོད་རེད། ད་དེ་སྒྲུབ་བྱེད་དེ་སྟོང་ཉིད་མཐོང་བའི་ཨ་ནི་མཉམ་གཞག་ཡེ་ཤེས་འདི་གིས་ད་ག་སོགས་རེད་བུ་གི་གཉེན་པོ་བྱས་ཡོང་ཡོང་དུས་ཙང་ནས་སྟོང་པ་ཉིད་ཀྱིས་འགག་པར་འགྱུར། འོ་དེ་འདྲ་གི་ད་ཚིག་དེའི་གོ་བ་ལེན་སྟངས་རུ་གཉིས་འདུག་བ། གང་ལྟར་ག་ཡིན་ནའི་མིན་ནའི་རྩ་བ་ཤེས་རབ་གང་ལྟར་ཚིག་དེ་ད་ཞེ་པོ་ཅིག་ཟབ་པོ་རེད་ཤག་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། ད་འོ་ན་སྟོང་པ་ཉིད་ཟེར་དེ་ག་རེ་ཟེར་ལབ་ན། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་གདགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཟེར་ནས། མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་ད་ཚིག་རེད། པའི་སྡོམ་ཞེ་པོ་ཅིག་བསྐྱོན་འདུག་ག་ད་དེ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་བོད་ཀྱི་འགྲེལ་པ་མང་པོ་ཡོད་པའི་ནང་ནས་བས་ད་ཅིག་མཐའ་ཆོད་པ་རུ་ཅིག་དང་གསལ་ཤོས་ཅིག་དེ་དཔལ་ལྡན་ཟླ་བ་གྲགས་པའི་ཨེ་ནི་དབུ་མ་འཇུག་པ་ཆགས་བསྡད་ཀྱི་ཡོད་རེད། ཨེ་ནི་དབུ་མ་འཇུག་པའི་ད་གང་ལྟར་ཨེ་ནི་དབུ་མ་འཇུག་པའི་དེ་ད་ཨ་ད་དེ་ནམ་རྒྱུན་ངས་རྟག་པར་དེ་ང་རའི་དེ་བསམ་བློ་བཏང་བསྡད་ཀྱི་ཡོད། ཉིན་ལྟར་རེ་ཚིག་དེ་སྐྱོར་བསྡད་ཀྱི་ཡོད་རེད། བྱས་ནས་དེ་ལྟར་བློ་གྲོས་ཟེར་གྱི་སྣང་བ་གསལ་བྱས་ནས། རང་གི་ལག་ན་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་བའི་བར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། རྟག་ཏུ་འགོག་པར་རྟོགས་པའི་བསམ་གཏན་ཡིན་མོད་ཀྱི། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེ་བར་བྱེད། དེ་གོང་དེ་བཞིན་གསུང་སྐྱེས་སངས་རྒྱས་འབྲིང་བཅས་ནི། མ་ལུས་པ་རྣམས་བློ་ཡིས་ཕམ་པར་བྱེད་པའང་ཡིན། ཨེ་ནི་ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་བདར་ནས་རྒྱལ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ། ཟེར། ད་ཞེ་པོ་ཅིག་འདུག་ག་ག་ད་ང་ཚོ་སེམས་ལ་ཡང་སྤོབས་པ་སྐྱེ་ཡག་རེ་ཞིག་འདུག་ག་ད་ ཅིག་བདེན་འཛིན་ལ་ཡ་ད་བཟོ་ལྟ་སྤྲད་ཡ་གཅིག་དེ་ཨེ་དེ་དབུ་མ་འཇུག་པའི་ཡི་གེ་རྟགས་དེ་དེ་གསུངས་ཡོད་རེད། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལ་སྐུར་བས་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན། དེ་ནི་རིགས་མིན་དེ་ཕྱིར་དངོས་ཡོད་མིན། ཨེ་ནི། སྟོང་ཉིད་ཀྱི་རིགས་པས་ཕར་རིགས་པས་གྲུབ་ཡོང་དུས་ཙང་ནས་རྒྱུ་ལ་དཔྱོད་པ་རྡོ་རྗེ་གཟེགས་མའི་གཏན་ཚིགས། ཨེ་ནི། ངོ་བོ་ལ་དཔྱོད་པ་གཅིག་དུ་བྲལ་གྱི་གཏན་ཚིགས། ད་དེ་ནས་འབྲས་བུ་ལ་དཔྱོད་པ་ཡོད་མེད་སྐྱེ་འགོག་གི་གཏན་ཚིགས་ཟེར་དེ་ཚོའི་གྲས་ཀྱི་འདུག་སེ་གྲུབ་ཡོང་དུས་ཙང་ནས། རྒྱུ་འབྲས་ངོ་བོ་གསུམ། ང་ཚོ་བློ་ལ་སྣང་བ་ནང་བཞིན་གཅིག་གིས་ཕ་གི་མཛུབ་གུ་བཙུགས་ས་མེད་བསྡད་པ་ཅིག་ཐོན་ཡོང་གི་འདུག་ག། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལ་སྐུར་བས་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན། དེ་ནི་རིགས་མིན་དེ་ཕྱིར་དངོས་ཡོད་མིན། གང་ཕྱིར་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་བཞིན་འཇིག་རྟེན་གྱི། ཐ་སྙད་དེ་ལ་རྣམ་པར་དཔྱད་མི་བྱ། ད་དེ། ད་ཆོས་ཐམས་ཅད་མིང་ཙམ་བརྡ་ཙམ་ཡིན་པ་དེ་འདིས་སྟོན་ཡོང་གི་འདུག་ག། གང་ཕྱིར་དངོས་པོ་འདི་དག་རྣམ་དཔྱད་ན། དེ་ཁོ་ན་ཉིད་ཀྱི་བདག་ཅན། ཁོ་རང་དོན་སྟེང་ནས་མཛུབ་གུ་བཙུགས་ས་ཡོད་བསྡད་པ་ཅིག་ཡོད་མ་རེད། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་བཞིན་འཇིག་རྟེན་གྱི། ཐ་སྙད་དེ་ལ་རྣམ་པར་དཔྱད་མི་བྱ། བཏགས་དོན་བཙལ་ནས་རྙེད་ཡག་ཅིག་ཡོད་མ་རེད། ད་མ་བརྟགས་མ་དཔྱད་པའི་ངང་ནས་འཇིག་རྟེན་གྲགས་པའི་སྒོ་ནས་ད་ཡོད་ཙམ་ཞིག་རེད། ཞེས་གསུང་ཡག་དེ་ཞེ་པོ་ཅིག་རེད། ད་རྟེན་འབྲེལ་བསྟོད་པའི་གཞུག་གུ་དེ་ལས། ཀླུ་སྒྲུབ་གཞུང་ལུགས་ཀུན་ལྡན་ཚལ། དྲི་མེད་མཁྱེན་པའི་དཀྱིལ་འཁོར་རྒྱས། གསུང་རབ་མཁའ་ལ་ཐོགས་མེད་རྒྱུ། མཐར་འཛིན་སྙིང་གི་མུན་པ་སེལ། ལོག་སྨྲ་རྒྱུ་སྐར་ཟིལ་གནོན་པ། དཔལ་ལྡན་ཟླ་བའི་ལེགས་བཤད་ཀྱི། འོད་དཀར་ཕྲེང་བས་གསལ་མཛད་པ། བླ་མའི་དྲིན་གྱིས་མཐོང་བའི་ཚེ། བདག་གིས་ངལ་གསོ་ཐོབ་ཟེར། རྗེ་རིན་པོ་ཆེ་ཁོ་རང་གིས་དེ་འདྲ་གསུང་གི་འདུག་ག། དེ་འདྲ་ཞེ་པོ་ཅིག་རེད་ཤག། དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པ་དང་འཇུག་པ་རང་འགྲེལ། ངས་དེ་དབུ་མ་འཇུག་པ་ཆུང་ཆུང་སྒང་ནས་ཟིན་ཡོད་རེད། འཇུག་པ་རང་འགྲེལ་དེ་ངས་དེ་ད་ཁ་སོ་རེད། ངས་ཅོག་ཙེ་སྒང་དེ་བཞག་བྱས་པར་ཡོད་དུས་ཙང་ནས་དེ་ངས་དེ་ཏོག་ཙམ་ཀློག་བསྡད་ཀྱི་ཡོད། ཞེ་པོ་ཅིག་རེད་ཤག་ཟེར། དེ་འདྲ་ཡིན་དུས་ད་ང་རང་ཚོ་གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཆོས་འདི་འགོག་བདེན་ཟེར་ཡག་ཅིག་ཡོད་བསྡད་པ་ད་འདི་ང་ཚོ་ཡག་པོ་ཅིག་བསམ་བློ་བཏང་ནས་སེམས་ལ་ཅིག་བཞག་ཡོང་དུས་ཙང་ནས་ཅིག་ང་རའི་ཅིག་འགོག་བདེན་རྗེས་མཐུན་པ་ཅིག་ཐོབ་ན་ཐོབ་མི་ཡོང་ངས་བསམ་པ་རུ་ཅིག་གིས་ངས་རེ་བ་བརྒྱབ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་འགོག་པའི་བདེན་པ་གསུངས་བཞག་པ་དེ་དཔེ་དངོས་ཡོད་གནས་ཚུལ་ལ་ཅིག་ཡོད་བསྡད་པ་ཅིག་གིས་ཁོ་ཅིག་ཕ་གིའི་ག་སོག་རེད། ཕ་གིའི་གསོད་པ་རུ་ཆགས་ཡོང་གི་འདུག་ག། ད་དེ་འདྲ་ཅིག་གི་འགོག་བདེན་ཅིག་ཡོད་པ་ཡིན་དུས་ཙང་ནས་ད་དེ་འགོག་བདེན་ཐོབ་ཡག་གི་རྒྱུ་དེ་ཨ་ནི་ལམ་གྱི་བདེན་པ་ལ་བསླབ་ཡག། ད་དེ་ལ་ཡང་སྔོན་ལ་ཚུལ་ཁྲིམས་ཀྱི་བསླབ་པའི་གཞི་བཟུང་། དེ་ནས་ཏིང་ངེ་འཛིན་གྱི་བསླབ་པ། དེ་ནས་བདག་མེད་རྟོགས་པའི་ཤེས་རབ་ཀྱི་བསླབ་པ་ལ་བསྒོམས་ནས་འདུག་བྱས་ནས་ད་གང་ལྟར་ཨ་ནི་ལམ་བདེན་རྒྱུད་ལ་ཡང་སྐྱེ་ཡག་ཅིག་བྱས་ཙང་། ང་ཡི་དེ་ག་རུ་རེ་བ་རུ་རྒྱག་གི་ཡོད་ད། ས་དེ་འདྲ་ཡིན་དུས་འོ་ད་སངས་རྒྱས་པའི་ཆོས་ཀྱི་དངོས་གནས་དྲང་གནས་ཀྱི་བོད་ཀྱི་འགྲོ་སྟངས་མི་འདྲ་རུ་ཡོད་བསྡད་པ་ད་འདི་ང་ཚོ་ཤེས་དགོས་རེད། སློབ་སྦྱོང་བྱས། རེད་བ། ད་དེ་ལ་ཡ། ཨ་ནི་ངས་འདི་ཅིག་ལབ་ཀྱི་འདོད་བྱུང་། མགོན་པོ་ཀླུ་སྒྲུབ་ཀྱི་གསུང་ང་ད་ལུང་དྲངས་བཞག་པ་དེ་རེད། ད་དབུ་མ་བཞི་བརྒྱ་པའི་ནང་ལ་ཡང་གསལ་པོ་ཞེ་པོ་ཅིག་འདུག་བ། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། རྟེན་ཅིང་འབྲེལ་བར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར། དེ་བཞིན་འབད་པ་ཀུན་གྱིས་འདིར། གཏམ་དེ་ཐོག་མར་བསྙད་པར་བྱ། བྱས་ནས་ རྟེན་འབྱུང་གི་རྟེན་འབྱུང་བསམ་བློ་འདུག་བཏང་ཡོང་དུས་རྒྱུ་འབྲས་རྟེན་འབྱུང་ཅིག་ཡོད་རེད། ད་དེ་ནང་པ་མང་པོས་གསུང་གི་ཡོད་རེད། ད་ལྟ་དེ་རྟེན་འབྱུང་དེ་ཕར་དངོས་པོ་དེ་དག་ཕར་དཔྱད་ཡོང་དུས་ཙང་ནས་ཁྱོན་ནས་རྙེད་ཡ་མེད་དུས་ཙང་ནས་ད་མིང་བརྡས་བཞག་ཙམ་ཅིག་གིས་བལྟས་ནས་བཏགས་ཙམ་ཅིག་གིས་བློ་སླེབས་ཡོང་གི་འདུག་བ། བྱས་ཙང་ཀ་བལྟས་ནས་བཏགས་པའི་རྟེན་འབྱུང་ཟེར་ད་འདིའི་སྒང་ལ་བབས་ས་ད་འདི་རེད། བརྟེན་ནས་འབྱུང་བའི་རྟེན་འབྱུང་དང་། ཨ་ནི་བལྟས་ནས་བཏགས་པའི་རྟེན་འབྱུང་ཟེར་ད་བལྟས་ནས་བཏགས་པ། བལྟས་ནས་བཏགས་ཙམ་ཞིག་མ་གཏོགས་དོན་སྟེང་ནས་སྣང་བ་ལྟར་དུ་མེད་དེ་ངས་ཅིག་གིས་ད་དེའི་བློ་ལ་ཡང་གོམས་ཏེ་ཡོང་དུས་ཨ་ནི་ཉོན་མོངས་བདེན་འཛིན་ལ་ཡང་དངོས་སུ་བོད་སྐད་ད་ཁ་ཐུག་དེ་གཉེན་པོ་བྱས་ཡོང་གི་འདུག་བ། བདེན་འཛིན་གྱི་དོན་གྱི་ངོས་ནས་ཡོད་པ་ཅིག་སྣང་ནས་སྣང་བ་ལྟར་དུ་ནི་ཡོད་རེད་བསམ་ནས་ཨ་འཐས་ཀྱི་འཛིན་པ་ཅིག་སླེབས་ཡོང་གི་ཡོད་རེད། འོ་ད་འདི་སྣང་བ་ལྟར་དུ་གྲུབ་པ་གཏན་ནས་ཡོད་མ་རེད་ཟེར་ལབ་དུས་ཙང་ནས་ད་དེ་ཨེ་ནི་བདེན་འཛིན་གྱི་ཅིག་ཨ་འཐས་ཀྱི་འཛིན་པ་སྐྱེ་ཡག་གི་གཞི་རུ་ཁོ་ར་མེད་པ་ཆགས་ཡོང་གི་འདུག་བ། དེ་ད་ང་ཚོ་ད་ཚན་རིག་པའི་ནང་ནས་ཀོན་ཊམ་ཕི་སིག་སི་དང་དེ་གི་དེ་ག་རོ་ཅིག་ད་འབྲེལ་བ་སླེབས་ཡོང་གི་འདུག་ཀོན་ཊམ་ཕི་སིག་སི་ལབ་ཡོང་དུས་ག་ད་ཨེ་ནི་ཁོ་ཕར་མཛུབ་གུ་བཙུགས་ན་སྣང་བ་ལྟར་དུ་གྲུབ་ཡོད་མ་རེད། ད་ཕྱི་རོལ་གྱི་ཆོས་དེ་ཟེར་གྱི་ཡོད་རེད་ད། ནང་ཤེས་པའི་སྐོར་ལ་གང་ཟེར་གྱི་ཡོད་མ་རེད། ད་དེ་འདྲ་པོ་འདྲ་པོ་རུ་ཅིག་སླེབས་ཡོང་གི་འདུག་བ། འོ་དེ་འདྲ་ཞིག་རེད། ད་དེ་གི་སངས་རྒྱས་པའི་ཆོས་ཀྱི་དཔེ་ག་ཚོད་རེད། དཔེ་ཟབ་གནད་རུ་དཔེ་མཐར་ཐུག་རུ་དེ་ཨེ་ནི་བརྟེན་ནས་བཏགས་པ་ཟེར་ཡ་དེ། ཨེ་ནི་བརྟེན་ནས་བཏགས་པའི་རྟེན་འབྱུང་། འོ་ད་དེ་གི་དེ་ཡང་ད་རྗེ་རིན་པོ་ཆེ་ཁོ་རང་གིས་ཨེ་ནི་སྟོང་པ་ཉིད་ལ་ལོ་མང་པོ་དཔྱད་པ་བྱས། དཔྱད་པ་མཛད། ཨེ་ནི་ཚོགས་གསོག་སྒྲིབ་སྦྱོང་གནང་། དེ་འདྲའི་གཅིག་གི་ཐོག་ནས་ཨེ་ནི་དཔེ་ཉམས་མྱོང་རུ་ཡར་སླེབས་ནས་ངེས་པ་རུ་རྙེད་ཡོང་དུས་ཙང་ནས་ཨེ་ནི་འོལ་ཁ་ལ་ཡར་བོད་ཀྱི་བསགས་སྦྱང་གནང་། དེ་ནས་ཨེ་ནི་བུདྡྷ་པཱ་ལི་ཏ། བུདྡྷ་པཱ་ལི་ཏ་མཚན་ལམ་ལ་ཡར་ཨེ་ནི་རྒྱལ་སྲས་ཀླུ་སྒྲུབ་ཡབ་སྲས་གཙོ་འཁོར་ལྔ་ཟེར་ནས། དེའི་ནང་ནས་དཔལ་ལྡན་སངས་རྒྱས་བསྐྱངས་རེད་ཟེར་ཡག་གི་ཅིག་གནས་བརྟན་ཅིག་ཁ་སོ་སྐུ་མདོག་སྔོ་སིལ་སིལ་ཅིག་སྐུ་ཤ་སྐམ་པོ་ཅིག་གིས་ཨེ་ནི་བུདྡྷ་པཱ་ལི་ཏ་རྗེ་རིན་པོ་ཆེ་གི་དབུ་ལ་བཞག་པའི་མཚན་ལམ་བྱུང་བ་རེད། འོ་ད་དེའི་ཉིན་མོ་དེ་བུདྡྷ་པཱ་ལི་ཏའི་དཔེ་ཆ་ཕུལ་མཁན་བྱུང་བ་རེད། འདི་མར་གཟིགས་དུས་ཙ་ནས་སྟོང་པ་ཉིད་ཀྱི་ལྟ་བ་ལ་ཡ་དཔེ་ངེས་པ་ག་ཚོད་ད་དཔྱིས་ཕྱིན་པ་ཅིག་གིས་ཨེ་ནི་ཕ་གིར་འཁྲུངས་ནས། ཨེ་ནི་སྟོན་པ་ཐུབ་པའི་དབང་པོ་རྟེན་འབྱུང་གི་དེ་ཁོ་ན་ཉིད་སྟོན་པའི་སྟོན་པ་བླ་ན་མེད་པ་རེད་ཟེར་ནས་དཔེ་ཡིད་ཆེས། མི་རྗེ་རིན་པོ་ཆེ་ཕ་ཡུལ་ནས་ཡར་ཕེབས་པའི་ཁ་ཐུག་ནས་མི་ན་མོ་བུདྡྷ་ཡ་ན་མོ་དྷརྨ་ཡ་ད་གསུང་གི་ཡོད་རེད་དེ། ཡིན་ནའི་གཅིག་གི་སྙིང་ཁོང་རུས་པའི་གཏིང་ནས་དཔེ་སངས་རྒྱས་བཅོམ་ལྡན་འདས་ལ་དཔེ་ཤེས་ནས་དད་པ་ཐོབ་པ་བརྟན་པོ་ཞེ་པོ་ཅིག་དེ་ད་དུས་ཚོད་བྱུང་བ་རེད། འོ་བྱས་ནས་ཨེ་ནི་བཅོམ་ལྡན་འདས་ལ་ཡ་དམིགས་བསལ་གྱི་བོད་ཀྱི་དད་པ་ཞིག་འཁྲུངས་ནས་ཨེ་ནི་རྟེན་འབྲེལ་བསྟོད་པ་དེ་མཛད་པ་རེད། རྗེ་རིན་པོ་ཆེ་འོལ་ཁ་ལ་ཡིན་པ་ཡོད། འོ་དེ་བསྟོད་པ་བྱིན་རླབས་ཅན་དེ་ང་རའི་ངོས་ནས་ཆ་བཞག་ནས་རྟེན་འབྲེལ་བསྟོད་པ་དེ་ཉིན་ལྟར་ཞིག་བཏོན་བསྡད་ཀྱི་ཡོད། ཨོ། ཞེས་ཞོགས་ཀས་ཡར་ལངས་པ་དང་སྔོན་ལ་སྟོན་པ་ཐུབ་པའི་དབང་པོ་ཡར་ཅིག་དྲན་པར་བྱས། ད་སྟོན་པ་ཐུབ་པའི་དབང་པོའི་གསུང་གི་ཕྲིན་ལས་ཀྱི་རེ་དང་ཅིག་བསླབ་བྱ་གཙོ་བོ་དེ་སྟོང་ཉིད་ཀྱི་དེ་ཁོ་ན་ཉིད། བརྟེན་ནས་བཏགས་པའི་རྟེན་འབྱུང་གི་དེ་ཁོ་ན་ཉིད་ཆགས་ཡོང་དུས་ཙ་ནས་ཨ་ནི་རྟེན་འབྲེལ་བསྟོད་པ་དེ་མར་ཅིག་ཉིན་ལྟར་ཞོགས་ཀས་ལངས་པ་ད་ག་ཞོགས་ཀས་གཉིད་སད་པ་ད་ག་ཨ་ནི་སྔོན་ལ་བྱང་ཆུབ་སེམས་བསྐྱེད། སྨོན་སེམས་བསྐྱེད། དེ་ནས་ཨ་ནི་ད་རྟེན་འབྲེལ་བསྟོད་པ་དེ་མར་ཞིག་བཏོན་ནས་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་ཡ་ཅིག་འོ་འདུག་སེ་བྱེད་ཀྱི་ཡོད། ཕན་ཐོགས་ཞེ་དྲག་འདུག་ཐབས་ཤེས་གཉིས་ཚོགས་བྱས་ནས། དེ་འདྲ་ཡིན་དུས་ད་གི་ད་400་པའི་ལུང་དྲངས་ཡ་དེ་གི་ད་ཉོན་མོངས་ཀྱི་རྩ་བ་རུ་དེ་གཏི་མུག་བདེན་འཛིན་ཡིན་དུས་གཏི་མུག་བདེན་འཛིན་ལ་ཡ་ཐད་ཀར་ཕ་གི་ག་སོགས་ཕ་གི་གཏི་མུག་བདེན་འཛིན་ལ་ཕ་གི་ད་ག་སོགས་ཕ་གི་ད་གཏི་མུག་བདེན་འཛིན་བདེན་པར་འཛིན་པ་ནང་བཞིན་ཡོད་མ་རེད་ཟེར་ཐག་ཆོད་པ་ཅིག་གིས་རིགས་པའི་ལམ་ནས་ཁོ་ད་གཏི་མུག་བདེན་འཛིན་ལ་གཉེན་པོ་བསྟེན་ཡག་མ་གཏོགས་ཨ་ནི་སྔགས་འདྲ་བགྲངས་ཅིག་སྨོན་ལམ་རྒྱབ་བསྡད་པ་གཅིག་པོ་གིས་ཡིན་རིག་གི་ཡོད་མ་རེད་པ། འོ་དེ་འདྲ་རེད། ཨེ་ནི་འོ་རྗེ་རིན་པོ་ཆེ་གིས་རྟེན་འབྲེལ་བསྟོད་པ་དེ་འོ་ད་དུས་དུས་དུ་གསུངས་པ་རེད། ད་བྱས་ན། ད་ད་བར་རེད། རྟེན་འབྲེལ་བསྟོད་པའི་ལུང་ད། དེ་རྗེ་ཁྲི་བྱང་རིན་པོ་ཆེ་སྐུ་མདུན་ནས་རྗེ་རིན་པོ་ཆེ་གི་གསུང་འབུམ་ཡོངས་རྫོགས་ལ་ངས་ལུང་ཞུས་ཡོད་རེད། ད་དབུ་མ་འཇུག་པ་དང་མངོན་རྟོགས་རྒྱན་ཆུང་ཆུང་སྒང་ནས་བློ་ལ་ཟིན་པ་རེད། ཅེས་དབུ་མ་འཇུག་པ་ཆུང་ཆུང་སྒང་ནས་ད་འབྲེལ་བ་ཡོད་བསྡད་པ་ཅིག་རེད། ཡོངས་འཛིན་གླིང་རིན་པོ་ཆེ་ཞོགས་ཀས་གཅིག་ཕེབས། དགོང་དག་གཅིག་ཕེབས་བྱས། འོ་ད་ངའི་དཔེ་ཆ་དེ་གྱིས་དེ། ངས་ཉིན་རེ་ཉིན་རེ་བློ་འཛིན་བྱས་པ་དེ་དེ་རྒྱུགས་ཕུལ། ཨ་ནི། བློ་འཛིན་བྱས་ཚར་དེ་དེ་མར་སྐྱོར་བྱས། ཨ་ནི། སྐབས་རེ་ཏོག་ཙམ་སུན་གྱི་ཡོད། ཐང་ཆད་ཀྱི་ཡོད། འོ་འདུག་ཟེར་ནས་གང་ལྟར་ཆུང་ཆུང་སྒང་ནས་ཨ་ནི། མངོན་རྟོགས་རྒྱན་དང་དབུ་མ་འཇུག་པ་འབྲེལ་བ་ཞེ་པོ་ཅིག་ཡོད་རེད། རྒྱུས་ཡོད་ཞེ་པོ་ཅིག་དེ་ནས་ག་ལེ་ག་ལེ་ང་དེ་རྒྱ་གར་ལ་ཚུར་སླེབས་ཚར་ནས་ཨེ་ནི། ཨོ། ཅིག་དབུ་མ་འཇུག་པ། འཇུག་པ་རང་འགྲེལ་གྱི་བཤད་ལུང་། ད་མཁན་རིན་པོ་ཆེ་ཀུན་དགའ་དབང་ཕྱུག་ཡིན་པ་ཡོད། མཁན་རིན་པོ་ཆེ་ཀུན་དགའ་དབང་ཕྱུག་སྐུ་མདུན་ནས་འཇུག་པ་རང་འགྲེལ་གྱི་བཤད་ལུང་ཞུས། འདུག་ཟེར་ནས། ཡང་ནས་ཡང་དུ་མར་དཔེ་ཆ་དེ་མར་ཀློག་བྱས་བསམ་བཏང་བསྡད་ཀྱི་ཡོད། ཏན་ཏན་ཕན་ཐོགས་ཞེ་པོ་ཅིག་འདུག་ད་འདུག་སེ་རེད། བྱས་ད་དེ། ན་མོ་གུ་རུ་མཉྫུ་གྷོ་ཥ་ཡ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་བདེན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ད། བརྟེན་ནས་བཏགས་པའི་རྟེན་འབྱུང་གི་ཆོས། ཨེ་ནི། ངོ་བོ་ལ་ལྟོས་ནས་ཉམས་འཕེལ་བྱེད་པའི་ཉམས་པ་དང་འཕེལ་བ་སྐྱེ་འགག་གཉིས། དུས་ལ་ལྟོས་ནས་ཆད་རྟག་གཉིས། ཨེ་ནི། ག་རེ་ཨེ་ནི། གང་ལྟར་བྱ་བ་ལ་བརྟེན་ནས་ཨེ་ནི་འགྲོ་འོང་མེད་པ། འོང་མེད་པ་འགྲོ་མེད་པ། བདག་ལ་ལྟོས་ནས་ཐ་དད་དོན་མིན་དོན་གཅིག་མིན། འོ་ད་རྟེན་འབྱུང་མཐའ་བརྒྱད་སྤྲོས་པ་དང་བྲལ་བ་ད་འདི་ཨེ་ནི་གསུངས་ནས། སྤྲོས་པ་ཉེར་ཞི་ཞི་བདེན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ད་དེ་ནས་གང་ཞིག་གཟིགས་ཤིང་གསུང་བ་ཡིས། མཁྱེན་དང་སྟོན་པ་བླ་ན་མེད། དེ་ཁོ་ན་ཉིད་རང་གི་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་མཐར་མྱོང་བ་ཐོན་ནས་ཇི་བཞིན་དུ་གཟིགས་པའི་སྒོ་ནས་མཁྱེན་པ་བླ་ན་མེད་པ། ཇི་བཞིན་དུ་གཟིགས་ནས་མཁྱེན་བསྡད་པ་འདི་མར་གདུལ་བྱ་ལ་མར་དངོས་གནས་དྲང་གནས་ཀྱི་གཏིང་ཕྱིན་པའི་གོ་བ་ལེན་ཡ་ཞིག་མར་གསུང་མཁན་གྱི་སྟོན་པ་ཆགས་པ་ཡིན་དུས་ཙང་ནས་སྟོན་པ་བླ་ན་མེད་པ། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་འདོམས་པ་དེ་ལ་འདུད། ད་རྟེན་འབྱུང་གི་དེ་ཁོ་ན་ཉིད་དེ་རྩ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་ལབ་ན། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་ལྡོག་པ། རྟེན་ཅིང་འབྲེལ་བར་འབྱུང་བར་གསུངས། ད་རྟེན་འབྲེལ་ཡན་ལག་ཐེག་པ་ཆེ་ཆུང་གི་གཞུང་ཚང་མའི་ནང་ལ་རྟེན་འབྲེལ་ཡན་ལག་12་ཟེར་ནས་གསུངས་ཡོང་གི་འདུག་ག། ཐོག་མར་མ་རིག་པ། འདུ་བྱེད། རྣམ་ཤེས། ཞེས་སོགས་ད་རྒ་ཤིའི་རྟེན་འབྲེལ་བར་དུ་རྟེན་འབྲེལ་ཡན་ལག་12་བྱས་ནས་གསུང་གི་ཡོད་རེད། ས་ད་དེ་མ་རིག་པ་དེ་ཕྲ་རགས་མང་པོ་ཅིག་ཡོད་བསྡད་པ་ཞིག། ད་དཔེར་ན་མདོ་སྡེ་པ་དང་བྱེ་བྲག་སྨྲ་བ་ཚོས་མ་རིག་པ་གསུང་གི་ཡོད་རེད། རེད་དེ་ད་གོ་བ་རགས་པ་ཞིག་སྒང་འགྲོ་བསྡད་ཀྱི་འདུག་ག། ད་དེ་མ་རིག་པ་པའི་ཕྲ་རགས་མང་པོ་ཡོད་པའི་ནང་གི་མ་རིག་པ་ཕྲ་ཤོས་དེ་འོ་ད་གང་ལྟར་དོན་གྱི་ངོས་ནས་སྣང་བ་ལྟར་དུ་ཡོད་བསྡད་པ་ཅིག་གིས་ཨ་ནི་ཞེན་བསྡད་མཁན་གྱི་ད་དེ་འདྲའི་གི་མ་རིག་པ་དེ་ཆགས་ཡོང་གི་ཡོད་རེད། འོ་དེ་ལྟ་བུའི་ད་དོན་རང་གིས་གཟིགས་ཤིང་ཨ་ནི་གདུལ་བྱ་ལ་ཕྱིན་ཅི་མ་ལོག་པར་གསུང་བ་ཡི་ཨ་ནི་མཁྱེན་པ་བླ་ན་མེད་པ་དང་སྟོན་པ་བླ་ན་མེད་པ། རྒྱལ་བ་རྟེན་ཅིང་འབྲེལ་བར་གཟིགས་ཤིང་སྟོན་པ་དེ་ལ་འདུད། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་ལྡོག་པ། རྟེན་ཅིང་འབྲེལ་བར་འབྱུང་བ་གསུངས། ད་མ་རིག་པ་ལྡོག་ཡ་དེ་ཨ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད། ད་བརྟེན་ནས་བཏགས་པའི་རྟེན་འབྱུང་གི་དེ་ཁོ་ན་ཉིད་ལབ་ན། བརྟེན་ནས་འབྱུང་བའི་རྟེན་འབྱུང་ལབ་ན་ཡང་ཅིག་དངོས་སྨྲ་བ་ཚོ་དང་ཅིག་དབུ་མ་རང་རྒྱུད་པ་ཚོས་འདི་གསུང་གི་རེད་པ། ད་མིང་རྐྱང་བཏགས་ཡོད་ཙམ་གྱི་བརྟེན་ནས་བཏགས་ཙམ་ཟེར་དེ། ཁ་སོ་ད་ཐ་སྙད་དུ་རང་མཚན་མི་ཤེས་མཁན་གྱི་དབུ་མ་པའི་ལྟ་བ་ཟབ་ཤོས་ཤིག་རེད་ཤག། ད་གིན་མ་གཞི་གའི་ལུང་དུ་དྲངས་ཚར་རེད། ཆོས་གང་དང་གང་ཡིན་ནའི་ཕར་འདུག་སེ་དཔྱད་པ་ཡིན་ན་ཁྱོན་ནས་རྙེད་ཡ་མེད་བསྡད་པ་ཅིག་གིས། དོན་སྟེང་ནས་མཛུབ་གུ་འཛུགས་ས་ཁྱོན་ནས་མེད་བསྡད་པ་ཅིག་གིས། འོ་བྱས་ནས་ད་དེ། འོ་དེ། གང་ཕྱིར་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན། དེ་བཞིན་འཇིག་རྟེན་གྱི། ཐ་སྙད་དེ་ལ་རྣམ་པར་དཔྱད་མི་བྱ་ཟེར་ནས་ད་གསུངས་ཡོང་དུས་ཙང་ནས་ད་བརྟེན་ནས་བཏགས་ཙམ་ཞིག་མ་གཏོགས་མེད་བསྡད་པ་ཅིག་གིས། འོ་ད་བརྟེན་ནས་བཏགས་པའི་རྟེན་འབྱུང་གི་ཨ་ནི་འོ་དོན་དེ་ཡག་པོ་ཞིག་མཐོང་བ་ཡིན་ན་ཨ་ནི་དོན་སྟེང་ནས་ཡོད་པ་སྣང་བསྡད་ཡ་དེ་ད་གཏན་ནས་མི་འདུག་བསམ་པ་ཐག་ཆོད་པ་ཅིག་གིས་ཨ་ནི་བློ་ལ་ཡོང་ཐུབ་ཡ་རེད། དེ་འདྲ་ཡིན་དུས་རྟེན་ཅིང་འབྲེལ་བར་འབྱུང་བ་གསུངས། གང་ཞིག་མཐོང་བས་དེ་ལྡོག་པ། རྟེན་ཅིང་འབྲེལ་བར་འབྱུང་བ་གསུངས། དེ་ཚེ་བློ་དང་ལྡན་པ་ཡིས། རྟེན་ཅིང་འབྲེལ་བར་འབྱུང་བའི་ལམ། ཁྱོད་ཀྱིས་བསྟན་པའི་གནས་ཉིད་དུ། ཇི་ལྟར་ཁོང་དུ་ཆུད་མི་འགྱུར། དེ་ལྟ་ལགས་ན་མགོན་ཁྱོད་ལ། བསྟོད་པའི་སྒོ་ནས་སུ་ཞིག་གིས། བརྟེན་ནས་འབྱུང་བ་གསུངས་པ་ལས། ངོ་མཚར་གྱུར་པ་ཅི་ཞིག་རྙེད། ད་དེ། གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞེས། གསུངས་པ་འདི་ལས་ཡ་མཚན་པའི། ལེགས་འདོམས་ཚུལ་ནི་ཅི་ཞིག་ཡོད། ད། བརྟེན་ནས་འབྱུང་བའི་རྟེན་འབྱུང་ཙམ་མ་ཡིན་པ། བརྟེན་ནས་བཏགས་པའི་རྟེན་འབྱུང་འདིའི་སྒང་ལ་ད་བསམ་བློ་གཏང་དགོས་རེད། གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞེས། གསུངས་པ་འདི་ལས་ཡ་མཚན་པའི། ལེགས་འདོམས་ཚུལ་ནི་ཅི་ཞིག་ཡོད། གང་དུ་སོང་བའི་བྱིས་པ་རྣམས། མཐར་འཛིན་འཆིང་བ་བརྟེན་བྱེད་པ། དེ་ཉིད་མཁས་ལ་སྤྲོས་པ་ཡི། དྲ་བ་མ་ལུས་གཅོད་པའི་སྒོ། བསྟན་ཏེ་གཞན་དུ་མ་མཐོང་བའི། སྟོན་པ་ཞེས་བྱ་ཁྱོད་ཉིད། བ་སྐྱེས་ལ་ནི་སེང་གེ་བཞིན། མུ་སྟེགས་ཅན་ལའང་གཅམ་བུའི་ཚིག། ང་དེ་ཡང་གོ་བ་རུ་ཅིག་གསར་པ་ཞིག་སླེབས་ཀྱི་ཡོད་རེད། གང་དུ་སོང་བའི་བྱིས་པ་རྣམས། མཐར་འཛིན་འཆིང་བ་བརྟེན་བྱེད་པ། ང་ཟེར་དེ། ང་ཟེར་ཅིག་བློ་ལྷན་སྐྱེས་ལ་ཅིག་ངའི་ལུས། ངའི་ངག། ངའི་སེམས་ཟེར་ནི་དེ་ཡོད་རེད་པ། ད་ལུས་ངག་ཡིད་གསུམ་ཡོད་རེད་པ། ད་བྱས་ཙང་དེ་ངའི་ལུས་ངག་ཡིད་གསུམ་ཟེར་ལབ་དུས་ཙང་ནས་ད་ང་ཅིག་ཡོད་རེད་པ། ད་དེ་ང་དེ་ཕར་བསམ་བློ་བཏང་ནས་དཔྱད་ཡོང་དུས་ཙང་ནས་མཛུབ་འཛུགས་ས་ཁྱོན་ནས་མེད་པ་ཅིག། སྐྱེས་བུ་ས་མིན་ཆུ་མིན། ཆུ་མ་ཡིན་མེ་མིན་རླུང་གི་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ན་སྐྱེས་བུ་གང་ཟེར་ནས་ད་གསུང་ཡག་དེ་རེད། བྱས་ཙང་ཀ་ཅིག་ཕ་གི་ངའི་ལུས། ངའི་སེམས་ཟེར་ནམ་རྒྱུན་ད་བཤད་བསྡད་ཡག་གི་ད་ང་དེ་ བསམ་བློ་བཏང་ན་ཁྱོན་ནས་རྙེད་ཡ་མེད་བསྡད་པ་ཅིག་སླེབས་ཡོང་གི་འདུག་ག། མེད་པ་མ་རེད། ཁོ་ཕན་གནོད་འདྲེས་ཀྱི་འདུག་ག། དེ་འདྲ་ཡིན་དུས་ད་བརྟེན་ནས་འབྱུང་བའམ་བརྟེན་ནས་བཏགས་པ་རེད། བརྟེན་ནས་བཏགས་ཙམ་རེད་ཟེར་དེ་འོས་མེད་ཀྱི་ཐོག་ནས་སླེབས་ཡོང་གི་འདུག་ག། ངོ་ཚ་ནས། ངོ་ཚ། གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞེས། གསུངས་པ་འདི་ལས་ཡ་མཚན་པའི། ལེགས་འདོམས་ཚུལ་ནི་ཅི་ཞིག་ཡོད། གང་དུ་སོང་བའི་བྱིས་པ་རྣམས། མཐར་འཛིན་འཆིང་བ་བརྟན་བྱེད་པ། དེ་ཉིད་མཁས་ལ་སྤྲོས་པ་ཡི། དྲ་བ་མ་ལུས། འོ་བྱས་ཙང་ད་ངས་དེ། གང་དུ་སོང་བའི་བྱིས་པ། ང་ང་ཟེར་ཡ་བསམ་བློ་བཏང་ཡོང་དུས་ཙང་ནས། ཨེ་ནི་ཆགས་སྡང་སྐྱེ་ས། ཉོན་མོངས་ཚང་མ་ལོག་ད་གིན་ལུང་དྲངས་ཟིན་པ་རེད། 400་པའི་ལུང་དྲངས་ནི་རེད། དེ་གང་ལྟར་ང་ཟེར་ཡ་དེ་གི་ཨེ་ནི་ང་ཡོད་ན་ཨེ་ནི་རང་ཕྱོགས་གཞན་ཕྱོགས་དེ་འདྲས་ཀྱི་ད་ཆགས་སྡང་དེ་ཡི་དེ་སླེབས་ཡོང་གི་འདུག་ག། གང་དུ་སོང་བའི་བྱིས་པ་རྣམས། མཐར་འཛིན་འཆིང་བ་བརྟན་བྱེད་པ། ད་དེ་འདྲའི་གི་ང་དེ་རྣམ་པ་བདུན་གྱི་རིགས་པས་ཕར། རྣམ་བདུན་གྱི་རིགས་པས་དཔྱད་ཡ་བཟོ་འདྲ། རྣམ་ལྔའི་རིགས་པས་དཔྱད་ཡ་བཟོ་འདྲ་ཅིག་དཔྱད་ཡོང་དུས་ཙང་ནས། གང་ལྟར་དེ་ཁོ་ན་ཉིད་གཏན་ལ་ཕབ་ཡག་གི་གཞི་རུ་གཙོ་བོ་ཅིག་ཆགས་ཡོང་གི་འདུག་ག། དེ་ཉིད་མཁས་ལ་སྤྲོས་པ་ཡི། དྲ་བ་མ་ལུས་གཅོད་པའི་སྒོ། རྟེན་འདི་གཞན་དུ་མ་མཐོང་བའི། སྟོན་པ་ཞེས་བྱ་ཁྱོད་ཉིད་དེ། ཝ་སྐྱེས་ལ་ནི་སེང་གེ་བཞིན། མུ་སྟེགས་ཅན་ལའང་གཅམ་བུའི་ཚིག། ཨེ་མའོ་སྟོན་པ་ཨེ་མའོ་ཀྱེ། ཨེ་མ་མ་མཆོག་ཨེ་མ་མགོན། རྟེན་ཅིང་འབྲེལ་འབྱུང་ལེགས་གསུངས་པའི། སྟོན་པ་དེ་ལ་བདག་ཕྱག་འཚལ། ཕན་མཛད་ཁྱོད་ཀྱིས་འགྲོ་བ་ལ། སྨན་པའི་སླད་དུ་བཀའ་སྩལ་པ། བསྟན་པའི་སྙིང་པོ་སྟོང་པ་ཉིད། ངེས་པའི་རྒྱུ་མཚན་ཟླ་མེད་པ། རྟེན་ཅིང་འབྲེལ་པར་འབྱུང་བའི་ཚུལ། ཨ་ནི། ཁོ། ག་སོགས་རེད་པ་གི། རྟེན་འབྱུང་ཡིན་དུས་ཙང་ནས་གང་ལྟར། ག་སོགས་རེད་པ་གི། མུ་སྟེགས་པའི་ཆོས་རུ་ཕལ་ཆེར་རྟེན་འབྱུང་ཁས་མི་ལེན་མཁན་བཟོ་འདྲ་ཅིག་ཡོང་གི་ཡོད་རེད། མ་གྲུབ་པ། ཨོ་ད་ཨ་མདའ་དེ་རང་ལུགས་ལ་རྟེན་འབྱུང་ཁས་བླངས་ནས་ཨེ་ནི། ཅིག་བྱ་བྱེད་ལས་གསུམ་ཁོ་བློ་ལ་སྣང་བ་ལྟར་དུ་དོན་སྟེང་ནས་ཡོད་བསྡད་པ་ཅིག་གི་བསམ་བློ་བཏང་ནས། བྱས་ཙང་རྟེན་ཅིང་འབྲེལ་པར་འབྱུང་བའི་ཚུལ། འགལ་བ་དག་ནི་མ་གྲུབ་པར། མཐོང་བ་འདི་ཡིས་ཁྱོད་ཀྱི་ལུགས། ཇི་ལྟར་ཁོང་དུ་ཆུད་པར་ནུས། ཁྱོད་ནི་ནམ་ཞིག་སྟོང་པ་ཉིད། རྟེན་འབྱུང་དོན་དུ་མཐོང་བ་ན། རང་བཞིན་གྱིས་ནི་སྟོང་པ་དང་། བྱ་བྱེད་འཐད་པའང་མི་འགལ་ཞིང་། དེ་ལས་ལྡོག་པར་མཐོང་བ་ན། སྟོང་ལ་བྱ་བ་མི་རུང་ཞིང་། བྱ་དང་བྱེད་ལ་སྟོང་མེད་པས། ཉམ་ངའི་གཡང་དུ་ལྷུང་བར་འགྱུར། དེ་ཕྱིར་ཁྱོད་ཀྱི་བསྟན་པ་ལ། རྟེན་འབྱུང་མཐོང་བ་ལེགས་པར་བསྔགས། དེ་ཡང་ཀུན་ཏུ་མེད་པ་དང་། རང་བཞིན་གྱིས་ནི་ཡོད་པ་མིན། ལྟོས་མེད་ནམ་མཁའི་མེ་ཏོག་བཞིན། དེ་ན་མ་བརྟེན་ཡོད་མ་ཡིན། པའི་དོན་སྟེང་ནས་ཡོད་པ་ཅིག་ང་རང་ཚོ་ལ་སྣང་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་སྣང་བ་ལྟར་དུ་དོན་སྟེང་ནས་གྲུབ་ཡོད་ན། ངོ་བོས་གྲུབ་ན་དེར་གྲུབ་པ། རྒྱུ་དང་རྐྱེན་ལ་ལྟོས་པ་འགལ། དེ་ཕྱིར་བརྟེན་ནས་འབྱུང་བ་ལས། མ་གཏོགས་ཆོས་འགའ་ཡོད་མིན་པས། རང་བཞིན་གྱིས་ནི་སྟོང་པ་ལས། མ་གཏོགས་ཆོས་འགའ་མེད་པར་གསུངས། ཁོ་དོན་སྟེང་ནས་ཕར་བརྟེན་ནས་བཏགས་པ་མ་ཡིན་པ། དོན་སྟེང་ནས་ཡོད་བསྡད་པ་ཞིག་ཁོ་རྐྱེན་གཞན་ལ་བརྟེན་པ་མ་ཡིན་པ། ཁོ་དོན་སྟེང་ནས་ཡོད་པ་ཞིག་ཡིན་ན། རང་བཞིན་ལྡོག་པ་མེད་པའི་ཕྱིར། ཆོས་རྣམས་རང་བཞིན་འགའ་ཡོད་ན། མྱ་ངན་འདས་པ་མི་རུང་ཞིང་། སྤྲུལ་སྐུའི་ལྡོག་པ་མེད་པར་གསུངས། དེ་ཕྱིར་རང་བཞིན་རྣམ་བྲལ་ཞེས། སེང་གེའི་སྒྲ་ཡང་ཡང་ཡང་དུ། མཁས་པའི་ཚོགས་སུ་ལེགས་གསུངས་པ། འདི་ལ་སུ་ཡིས་འགོག་པར་ནུས། དེ་རིང་ཡང་མཚམས་འདིར་བཞག་ཞོག་འདི། དེ་ཡག་པོ་ཅིག་འདུག་བསམ་བློ་བཏང་ཡོང་དུས་ཅིག་དངོས་གནས་དྲང་གནས་ཀྱི་བརྟེན་ནས་བཏགས་པའི་རྟེན་འབྱུང་ཟེར་ཡ་དེ་ལ་དཔེ་གྲོགས་ཁ་ཡག་ཡོད་བསྡད་པ་ཅིག་དང་། ཁོ་སེམས་ལ་དཔེ་འགུལ་སྐྱོད་ཐེབས་ཡག་ཡོད་བསྡད་པ་ཅིག་གིས་ཕན་ཐོགས་ཏན་ཏན་འདུག་ག། ད་ངས་ད་གིན་ཞུས་པ་ནང་བཞིན་རེད། ལོ་མང་པོ་བསམ་བློ་བཏང་བ་རེད། ད་དེ་རིང་ཁ་སང་ཆ་བཞག་ན། ད་གིན་ཞུ་ཡ་དེ། ཞོགས་ཀས་གཉིད་སད་པ་དང་བྱང་ཆུབ་སེམས་སྒོམ་ཡ། དེ་ནས་སྟོང་ཉིད་ཀྱི་ལྟ་བ་དེ། རྟེན་འབྲེལ་བསྟོད་པ་ཞིག་མར་བཏོན་བྱས། ཨ་ནི་སྟོང་ཉིད་ཀྱི་ལྟ་བ་སྒོམ་ཡ། ཨ་ནི། ཨ་ནི་ཀླུ་སྒྲུབ་གཞུང་བཟང་ཟེར་ཙ་ནས་ཀླུ་སྒྲུབ་ཀྱི་ཚིག་དེ་དགའ་རོགས་ཞིག་མ་ཚིག་ཁ་ཤས་ཤིག་ད་གིན་ཡང་ད་སྐྱོར་བསྡད་ཡ་དེ་རེད། དེའི་དེ་མ་ཅིག་སྐྱོར་ཅིག་བསམ་བློ་བཏང་། དེ་ནས་དཔལ་ལྡན་ཟླ་བའི་ལེགས་བཤད་ཀྱི་ཟེར་ཡ་དེ་ལ་ཨ་ནི། འཕགས་པའི་མཉམ་གཞག་དངོས་པོ་འཇིག་རྒྱུར་ཐལ་བ། ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ། དོན་དམ་པར་སྐྱེ་བ་མི་ཁེགས་པར་ཐལ་བ། ཟེར་བ་ད་དེ་ཡིན་ཏེ། ཨེ་ནི་ཆོས་རྣམས་རང་སྟོང་དུ་གསུངས་པ་མི་འཐད་པར་ཐལ་བ་ཟེར། ད་དེ་འཇུག་པ་རང་འགྲེལ་གྱི་དེ་སྣོན་པའི་འདུག་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཟེར་དེ། སྟོང་པ་ཉིད་ཟེར་དེ་ཆོས་ཅན་ཁོ་རང་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པའི་སྐོར་ལ་བཤད་ཀྱི་ཡོད་རེད་མ་གཏོགས། ཆོས་ཅན་ཕ་གིར་ཚུགས་ཐུབ་ཅིག་ཕ་གིར་བཞག་ནས་དེ་རང་བཞིན་གྱིས་སྟོང་པ་རེད། ཨ་ནི་དེ་བདག་མེད་པ་རེད་ཟེར་བཤད་ཀྱི་ཡོད་མ་རེད། གཟུགས་ཉིད་སྟོང་པ་ཉིད་དང་ཟེར་ཏེ། ཆོས་ཐམས་ཅད་རང་སྟོང་དུ་གསུངས་པ་མི་འཐད་པར་ཐལ་བ་ཟེར། འོ་ད་དེ་ཡི་དེ་འདུག་ག་ཉིན་ལྟར་བསམ་བློ་གཏང་དགོས་རེད། ཕན་ཐོགས་ཡོང་གི། ད་འགྲིག་མ་སོང་། མཁས་པས་སོ། རང་བཞིན་འགའ་ཡང་མེད་པ་འདིར་བསྟན་ཏེ་འབྱུང་བའི་རྣམ་གཞག་ཐམས་ཅད་འཐད་པ་ཉིད། མི་འགལ་འདུ་བ་སྨོས་ཅི་དགོས། བརྟེན་ནས་འབྱུང་བའི་རྒྱུ་མཚན་གྱིས། ད་ལྟ་བ་ལ་མི་བརྟེན་ཞེས། ལེགས་གསུངས་འདི་ནི་མགོན་ཁྱོད་ཀྱི། སྨྲ་བ་བླ་ན་མེད་པའི་རྒྱུ། དེ་ད་སྤེལ་མར་བསྟོད་པའི་ཚིག་དེ་ཕན་ཐོགས་འདུག་ག་རེ་ཟ། རྟེན་གཞི་ཆོས་ཉིད་མི་འདོར། ག་རྟེན་གཞི་ཆོས་ཉིད་མི་འདོར་ལ། འབྱུང་བཞིན་འཇིག་རྟེན་ཚུལ་ཡང་སྟོན། རིགས་ཚུལ་ཀུན་ལས་རྒྱལ་པོ་བཞིན། རྟེན་ཅིང་འབྲེལ་འབྱུང་ཚད་མའི་བཀའ། ཟེར་གསུངས་བཞག་དེ་གསལ་པོ་ཞེ་པོ་ཞིག་འདུག་ད་ལེགས་གསུངས་འདི་ནི་མགོན་ཁྱོད་ཀྱི། སྨྲ་བ་བླ་ན་མེད་པའི་རྒྱུ། འདི་ཀུན་ངོ་བོས་སྟོང་པ་དང་། འདི་ལས་འདི་འབྲེལ་འབྱུང་བ་ཡི། ངེས་པ་གཉིས་པོ་ཕན་ཚུན་དུ། གེགས་མེད་པར་ནི་གྲོགས་བྱེད་པ། འདི་ལས་ངོ་མཚར་གྱུར་པ། འདི་ལས་རྨད་དུ་བྱུང་བ་གང་། ཚུལ་འདི་ཁྱོད་ལ་བསྟོད་ན་ནི། བསྟོད་པར་འགྱུར་གྱི་གཞན་དུ་མིན། ད་དེར་དེ་བཞག་བཞག་ད་བྱས་ན་ཨ་ནི་ཆོས་གྲོགས་ཚོས་དྲི་བ་རུ་འདྲི། དྲི་བ་དྲིས་ཤོག་ཤེས་སོང་། 第一个问题，请普智比丘尼僧团提问。Question number one, please. 觉阿仁波切ཕྱག་འཚལ་ལོ། 请问当初宗大师现证空性时，为何是礼赞缘起而不是礼赞空性？这样的示现对后学的启示为何？ ད་སྟོང་པ་ཉིད་ཟེར་ད་སྟོང་པ་ཉིད་བདག་མེད་པ་ཟེར་དེ་ནང་པའི་གྲུབ་མཐའ་སྨྲ་བ་ཚང་མ་ལོག་ཟེར་གྱི་ཡོད་རེད་པ། ད་སྟོང་པ་ཉིད་ཀྱི་དོན་དེ་རྟེན་འབྲེལ་ལམ་བརྟེན་ནས་བཏགས་ཙམ་ཟེར་ད་འདི་སྟོང་པ་ཉིད་ཀྱི་པའི་དོན་དག་ཕྲ་མོའི་སྒང་ལ་སླེབས་ཡོང་གི་ཡོད་རེད་པ། ཟེར་བ་དེ་འདྲ་ཡིན་དུས། སྟོང་པ་ཉིད་ཟེར་ན་སྤྱི་ཡོངས་རུ་ཞིག་གང་འགྲོ་བསྡད་ཀྱི་འདུག་བ། ད་སྟོང་པ་ཉིད་བརྟེན་ནས་བཏགས་པའི་བཏགས་ཡོད་མིང་རྐྱང་ཙམ་ཟེར་ཅིག་ད་དེ་ཨ་ནི་གང་ལ་བསམ་བློ་བཏང་ཡོང་དུས་ཨ་ནི་བདེན་འཛིན་གྱི་ཨ་འཐས་ཀྱི་འཛིན་པ་ལ་ཁོ་ཐད་ཀར་གནོད་ཡོང་མཁན་ཅིག་གཞན། རྟེན་འབྲེལ་རེད། རྒྱུ་འབྲས་རྟེན་འབྲེལ་ཟེར་ཡ་རེད། དེ་འདྲ་ད་ག་ནང་བཞིན་གྱི་བདག་མེད་པ་ཟེར་ཡ་དེ་བྱེ་བྲག་སྨྲ་བ་དང་མདོ་སྡེ་པས་བཤད་ཀྱི་ཡོད་རེད། ཨ་ནི་རྒྱུ་འབྲས་ཀྱི་རྟེན་འབྱུང་སེམས་ཙམ་པས་དེ་བས་ཀྱང་ནས་ཨ་ནི་གསུང་གི་ཡོད་རེད། ཐ་མར་དེ་ཨ་ནི་ནང་ཤེས་པའི་བདག་ཉིད་རེད་ཟེར་ཡ་དེ་འདྲ་ཞིག་གང་ལྟར་འགྲོ་བསྡད་ཀྱི་འདུག་ག་གཟུང་འཛིན་གཉིས་སྟོང་གི་སྟོང་པ་ཉིད་གསུང་གི་ཡོད་རེད། ས་འདི་ད་རྟོགས་ཁག་པོ་ཡོད་བསྡད་པ་ཅིག་རེད་འདུག་ག་ད་ཁོ་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་ཨ་ནི་རྟེན་འབྲེལ་ཟེར་ཡ་དེ་བརྟེན་ནས་བཏགས་ཙམ་ཟེར་ད་འདི་སྒང་ལ་ཡ་གོ་བ་ལེན་ཐུབ་པ་ཞིག་དགོས་ཀྱི་ཡོད་རེད། ནོ་དེ་འདྲ་ཞིག་རེད། ཡ། ད་དྲི་བ་གཉིས་པ། 第二个问题，请普智比丘僧团提问。Question number two, please. 顶礼尊者，弟子的问题是，一定要在内心先建立业果见，再学习空正见吗？请问为什么？ ད་སྟོང་པ་ཉིད་ཀྱི་ལྟ་བའི་སྔ་རོལ་དུ་ངེས་པ་ལས་འབྲས་ཀྱི་ལྟ་བ་གཏན་ལ་ཕབ་ཟེར་དེ། དེ་འདྲ་རང་ཕལ་ཆེར་དགོས་ཀྱི་ཨ་ཡོད་བསམ་གི། ད་གང་ལྟར་བརྟེན་ནས་འབྱུང་བ། ད་འདི་བསམ་བློ་སླེབས་ཡོང་གི་རེད་པ། ཤེས་ལས་འབྲས་ཟེར་ཙ་ནས་ཡང་ཅིག་མཐོང་བ་མངོན་གྱུར་གྱི་ཆ། ཅུང་ཟད་ལྐོག་གྱུར་གྱི་ཆ། ཤིན་ཏུ་ལྐོག་གྱུར་གྱི་ཆ། དེ་འདྲས་ཀྱི་རྒྱུ་དང་འབྲས་བུའི་འགྲོ་སྟངས་ཅིག་ཡོང་གི་ཡོད་རེད་བ། ཅེས་དེ་ཚོའི་གྲས་དེ་ཁོ་ར་ཆོས་ཅན་ཁོ་ར་པའི་ཤིན་ལྐོག་ཡིན་པ་ཡིན་ན། དེའི་རྒྱུ་དང་རྐྱེན་གྱི་འགྲོ་སྟངས་དེ་ཡིན་དེ་ཡང་ཁོ་ར་ཟུར་དུ་ཅིག་ད་ཡང་བསམ་བློ་བཏང་ཡ་ཅིག་མ་གཏོགས། སྟོང་ཉིད་ཀྱི་ལྟ་བ་ངེས་པའི་སྔ་རོལ་ལ་ཡ་ལས་འབྲས་ཕྲ་ཞིང་ཕྲ་བ་དེ་ཡིན་དེ་འགྲོ་སྟངས་ཤེས་དགོས་ཡ་རེད་ཟེར་ནས་ཕལ་ཆེར་ཡོད་མ་རེད། ད་ལས་འབྲས་ཕྲ་རགས་མང་པོ་ཞིག་འདུག་ག་དེ་ཀུན་རྫོབ་པའི་རྣམ་གཞག་རེད། དེ་ཡིན་དེ་ཡང་ཁོ་ར་ཁོ་ར། ད་སྟོང་ཉིད་ཀྱི་ལྟ་བའི་སྐོར་གཞི་རྩ་རོགས་བྱས་ཡོང་གི་ཡོད་རེད། གཞི་ཡང་ལས་འབྲས་མཐོང་བ་མངོན་གྱུར། ཅུང་ཟད་ལྐོག་གྱུར། ཤིན་ཏུ་ལྐོག་གྱུར་ཟེར་བ་དེ་འདྲས་ཀྱི་ཐོག་ནས་ཡང་བ་ཟུར་དུ་ཁོ་བསམ་བློ་བཏང་ཡ་ཞིག་འདུག་ག་ཡ། Next. ད་དེ་ནས། 第三題，請台北市甘丹東頂顯密佛學研修協會劉金釵提問。Question number three, 劉金釵, please. 尊貴的高瓦仁波切，扎西德勒，很高興在線上跟您見面。以下我有兩個問題要請示仁波切啦。我們人在生活中如何運用緣起見？然後第二個問題是，緣起性空的時候，教法可以如何應用在解決地球暖化與環境的危機？然後再來就我要請仁波切，法王，感恩尊者您，祝尊者法體安康，長久住世，祈請尊者早日來台。那明天是我們台灣中華民國的國慶，那也請法王你給我們台灣的人民能夠加持祝福，謝謝法王。 ཨོ་ཡ། ད་གིན་ཡང་ད་ངས་ཞུས་ཟིན་པ་རེད། དཔེར་ན་ང་རའི་ཉམས་མྱོང་ཅན་འདུག་སེ་ལབ་ཡོང་དུས་ཁོ་ར་དེ་ག་ས་ཞོགས་ཀས་ཡང་གཉིད་སད་པ་ད་ག་ང་ཟེར་ཡ་ཅིག་བློ་ལ་སླེབས་ཡོང་གི་འདུག་བ། ད་ང་དེ་ག་པར་འདུག་བསམ་བློ་བཏང་ན། ཨེ་ནི་མིང་བརྡས་བཞག་ཙམ་ཞིག་མ་གཏོགས་མེད་བསྡད་པ་ཞིག་ཁོ་ག་སོ་ར་ད་རང་བཞིན་གྱིས་ད་གང་ལྟར་ཨེ་ནི་ད་འདི་མ་གཏོགས་འགྲོ་ས་མི་འདུག་བསམ་པ་ཞིག་སླེབས་ཀྱི་འདུག་ག་ཡ། བྱས་ཙང་ཀ་ད་གཙོ་བོ་ངས་ལབ་ད་ད་ང་ཕར་བཏགས་དོན་བཙལ་ནས་བློ་ལ་སྣང་བ་ནང་བཞིན་ང་ཟེར་ཡ་ཅིག་མཛུབ་གུ་འཛུགས་ས་ཁྱོན་ནས་མེད་པ་ཆགས་ཡོང་དུས་ང་མེད་པ་ནི་མ་རེད། ང་ཡོད་རེད། ད་ག་འདྲ་ཞིག་ཡོད་རེད་ལབ་པ་ཡིན་ན། ཁོ་ཕུང་པོ་ལ་བརྟེན་ནས་བཏགས་ཙམ་ཅིག་མ་གཏོགས་འགྲོ་ས་མི་འདུག་བསམ་པ་ཅིག་བློ་ལ་སླེབས་ཡོང་གི་འདུག་ག་བརྟེན་ནས་འབྱུང་ངམ་བརྟེན་ནས་བཏགས་པ་ཟེར་ཡ་དེ་བློ་ལ་སླེབས་ཡོང་གི་འདུག་ག་བྱས་ཙང་གོ་རིམ་བྱས་པ་ཡིན་ན་སྔོན་ལ་ང་བཏགས་དོན་བཙལ་ནས་དེ་ནས་ང་མི་འདུག་བསམ་པ་ཅིག་སླེབས་ཡོང་དུས་ཙང་ནས་ད་འོ་ན་ང་གཏན་ནས་མེད་པ་དེ་མ་རེད། ཨེ་ནི་ག་འདྲ་ཞིག་རེད་ལབ་ན་ད་བརྟེན་ནས་བཏགས་ཙམ་གྱི་ང་ཅིག་རེད་ཟེར་ནས་བློ་ལ་ཡ་ཁོ་འོས་མེད་ཀྱི་དེ་འདྲ་ཞིག་སླེབས་ཡོང་གི་འདུག་ག་འོ་ད་དེ་རེད་ཤག་དེ་རྟེན་འབྱུང་སྟོང་པ་གསུང་བ་འདི་གོ་ལའི་ཚ་དྲོད་དང་ཁོར་ཡུག་གི་ཉམས་རྒུད་ཆུང་དུ་གཏོང་རྒྱུར་ཕན་ཐོགས། ད་དེ་ཐད་ཀར་ཕལ་ཆེར་འབྲེལ་བ་གང་ཨ་ཡོད། དེའི་དེ་ཐ་སྙད་པའི་ཆོས་སྐད་ཤེས་དགོས་རེད་པ་ད། མ་གཞི་ད་གོ་ལའི་ཚ་དྲོད་དེ་ཡི་དེ་ཁོ་གང་ཟག་སོ་སོའི་བསམ་བློའི་ནང་ལ་གཏི་མུག་བདེན་འཛིན་དང་འབྲེལ་བ་ཡོད་བསྡད་པ་ད་རེད་དེ། ཡིན་ནའི་ཐད་ཀར་དེ་ཡང་ཁོ་ར་ཁོ་ར་ཞིག་ཐ་སྙད་པའི་ད་འགྲོ་སྟངས་ཅིག་རེད། བྱས་ཙང་ཀ་འཛམ་གླིང་དྲོད་ཆེ་རུ་ཆེ་རུ་འགྲོ་གི་ཡོད་བསྡད་པ་ད་དེ་འདྲས་ཀྱི་ད་ཚ་དྲོད་ཀྱི་རྐྱེན་པས་ཁོར་ཡུག་ཉམས་རྒུད་འགྲོ་ཡ་དེ་ཚོ་འདྲ་ཡང་གི་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་ནས་བསམ་བློ་བཏང་དགོས་ཀྱི་མི་འདུག་ག་ཁོ་ད་ཡང་འདི་ཚ་དྲོད་ག་པར་ཡོད་རེད། ཚ་དྲོད་ཟེར་མཁན་ཁོ་ར་ག་རེ་ཟེར་ནས་ཕར་བསམ་བློ་བཏང་པ་ཡིན་ན་ཨེ་ནི་སྟོང་ཉིད་སྐད་ཆ་སླེབས་ཡོང་གི་ཡོད་རེད། བཏགས་དོན་བཙལ་ཡོང་ཡ་ཅིག་ཨོ། དེ་ཨེ་ནི་སྡོམ་དེ་ལ་ཡ་བརྟེན་ནས་བཏགས་པའི་རྟེན་འབྱུང་ཟེར་ཡ་དེ་སླེབས་ཡོང་གི་ཡོད་རེད་མ་གཏོགས་སྤྱིར་བཏང་ང་ཚོ་འཛམ་གླིང་ཚ་དྲོད་དེ་སྲོག་ཆགས་དུད་འགྲོ་ཚོས་ཤེས་བསྡད་ཡ་ཅིག་འདུག་ག་ཨོ། དུད་འགྲོ་ཚོས་སྟོང་ཉིད་ཀྱི་ལྟ་བ་ལ་དཔྱད་པ་བྱས་ནས་བརྟེན་ནས་བཏགས་པའི་རྟེན་འབྱུང་ཤེས་པའི་ཐོག་ནས་ཨེ་ནི་ག་ཟེར་རེད། ཚར་གྲབས་ལ་ཡ་ཡིད་གཟབ་བྱེད་ཡ་སྐད་ཆ་གང་ཡང་མ་རེད་པ། བྱས་ཙང་ཀ་དེ་ཉིན་རེའི་འཚོ་བའི་ནང་རྟེན་འབྱུང་གི་ལྟ་བ་ལ་ཉམས་ལེན་ཇི་ལྟར་བྱ་དགོས་ས་དེ་ངས་ད་གིན་ཞུས་ཟིན་པ་དེ་བྱས། ལས་སླ་ཤོས་དེ་ཞོགས་ཀས་ཡར་ལངས་པ་ད་ག་ང་ག་པར་འདུག་ཟེར་ནས་བསམ་བློ་བཏང་པ་ཡིན་ན། ང་ཟེར་མཁན་དེ་ངས་མཐོང་བསྡད་ཡ་དེ་ནི་ངའི་ལུས་རེད། ངའི་ངག་རེད། ངའི་སེམས་རེད། ད་ང་ག་པར་འདུག་ཉན་མི་འདུག་ག་ད་དེ་འདྲ་གི་ཨེ་ནི་ཁོ་བལྟས་ནས་བཏགས་ཙམ་གྱི་ང་ཅིག་འོས་མེད་ཀྱི་ད་དེ་འདྲ་ཅིག་མ་གཏོགས་འགྲོ་ས་མེད་པ་ཅིག་བསམ་བློའི་ནང་སླེབས་ཡོང་གི་འདུག་ག་ད་ཁོར་ཡུག་གི་གནས་སྟངས་དེ་ཚོ་བྲལ་ཏེ་ཡང་ཁོ་ར་ཁོ་ར་ཐ་སྙད་པའི་ཆོས་རང་གི་འདུག་སེ་འགྲོ་སྟངས་ཅིག་རེད་ཤག་ཡ། ད་ཁོར་ཡུག་གི་ཨོ། Okay, question. 第四题，请福智比丘尼僧团提问。Question number 4, please. 觉华仁波切ལ་ཕྱག་འཚལ་ལོ། 成立缘起的正因有非常多，成立无我的正因有非常多，譬如离异义等正因。为何以缘起的正因最为殊胜？此与其他正因有何差别？ ཡ། ཨེ་ནི་བདག་མེད་སྒྲུབ་བྱེད་ཀྱི་རིགས་པ་དཔེར་ན་གཅིག་དུ་བྲལ་གྱི་བཟོ་འདྲ་གཅིག་དེ་འདྲའི་གི་བར་རིགས་པས་དཔྱད་ཡོང་དུས་ཙང་ནས་ཨོ། ཐ་སྙད་དུ་ཡོད་པ་དེ་ལ་ཡང་གོ་བ་གང་ཡང་སླེབས་ཀྱི་མི་འདུག་ག་ད་བརྟེན་ནས་བཏགས་པ་ཟེར་ལབ་ཡོང་དུས། བརྟེན་ནས་ཟེར་ལབ་དུས་རྟེན་གཞི་ཆོས་ཉིད་མི་འདོར་ལ། འབྱུང་ཟེར་ཡ་དེ་གིས་འབྱུང་ཞིང་འཇིག་རྟེན་ཚུལ་ཡང་སྟོན་ཟེར་ནས་གསུང་ཡ་ད་དེ་རེད། རྟེན་འབྱུང་ཟེར་ཡ་དེ་གིས་པྲ་ཏཱི་ཙ་སྨུ་པཱ་ད་ཟེར་མཁན་དེ་གིས་རྟེན་ཟེར་ཡ་དེ་གིས་ཁོ་དོན་སྟེང་ནས་གྲུབ་ཡ་མེད་བསྡད་པ། ཁོ་གཞན་ལ་བརྟེན་ནས་ཡོད་བསྡད་པ་ཅིག་བརྟེན་ནས་ཡང་ཨེ་དེ་ཁོ་ཡོད་བསྡད་པ་ཅིག་ས་དེ་འདྲ་ཡིན་དུས་རྟེན་འབྲེལ་གྱི་གཏན་ཚིགས་དེ་གིས་མཐའ་གཉིས་ད་ཅིག་ཅར་དུ་སེལ་ཟེར་ནས་བཤད་སྲོལ་ཡོད་རེད་ལ། ད་གང་ལྟར་བློ་གཅིག་གིས་ཁོ་ད་ཅིག་ཅར་དུ་སེལ་གྱི་ཡོད་མེད་ད་གང་ཤེས་ཏེ། གང་ལྟར་ཅིག་རྟེན་འབྲེལ་གྱི་གོ་བ་ལེན་ནས་ཨེ་ནི་བདག་མེད་པ་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་དེ་བསམ་བློ་འཁོར་ཡོང་དུས། རྟེན་ཟེར་དེ་གི་ཆོས་ཉིད་མི་འདོར། འབྱུང་ཞིང་འཇིག་རྟེན་ཚུལ་ཡང་སྟོན་ཟེར་དེ་གི་ཨེ་ནི་སེམས་ལ་ཡ་མཐའ་གཉིས་སེལ་ཡག་གི་ཁོ་ནུས་པ་དེ་བློ་ལ་ཡ་སླེབས་ཡོང་གི་འདུག་བ། འོ་དེ་འདྲ་ཞིག་རེད། ས་དེ་འདྲ་ཡིན་དུས་གཅིག་དུ་བྲལ་གྱི་གཏན་ཚིགས་ཟེར་ཡ་རོ། ཨེ་ནི་མཐའ་བཞི་སྐྱེ་འགོག་གི་གཏན་ཚིགས་ཟེར་ཡ་རོ། དེ་ཚོའི་གྲས་དེ་དེ་འདྲས་ཀྱི་དེ་སྣང་སྟོང་གཉིས་ཀྱི་ཐོག་ནས་དཔེ་ངེས་པ་འདྲེན་ཐུབ་ཡ་ཅིག་ཡོང་གི་མི་འདུག་ག་ས་དེ་འདྲ་ཡིན་དུས་རིགས་པའི་རྒྱལ་པོ་ཟེར་ཡ་དེ་ཕལ་ཆེར་དེ་རེད་ཤག་ད་next. 第五题，请福智居士杜世能提问。Question number 5, 杜世能, please. 顶礼尊者，我的问题是，缘起自然的教导，对于大多数业余学佛的在家居士来说，有没有什么方法是很重要的？我们又可以在容易的在平时的生活当中拿来观察以及应用的？以上，请益尊者。 ད་རྟེན་འབྲེལ་བསྟོད་པས་ཆོས་རྣམས་ཀྱི་ག་སོགས་རེད། གནས་ལུགས་དེ་བཤད་ཡོང་གི་ཡོད་རེད་པ། བྱས་ཙང་ཀ་ཉིན་རེ་ཉིན་རེ་གྲོད་ཁོག་ལྟོགས་པའི་ཁ་ཐུག་ལ་ཡང་ཁ་ལག་ཟ་ཡ། ཁ་ལག་ཞིམ་ལུས་ཟ་ཡ་དེ་འདྲའི་རྟེན་འབྲེལ་གྱི་གཏན་ཚིགས་དང་འབྲེལ་ཡ་གང་ཡང་མི་འདུག་ག་དེ་དོན་དམ་དཔྱོད་བྱེད་ཀྱི་རིགས་པ་དང་འབྲེལ་བ་གང་ཡང་མེད་པ་བྱས། ཁོ་རང་ཁ་ཐུག་ཁ་ཐུག་ང་རང་ཚོའི་སྒོ་ལྔའི་ཤེས་པས་ཨེ་ནི་ཁ་ལག་གི་བྲོ་བ་དང་ཅིག་ཕ་གིའི་དབྱིབས་དང་ཁ་དོག་ག་འདྲ་ཞིག་ཡིན་ཟེར་དེ་སྒོ་ལྔའི་ཤེས་པས་འདུག་ཤེས་ཀྱི་ཡོད་རེད་མ་གཏོགས། དེའི་ཡིན་ལུགས་དཔྱད་པ་བྱས་ནས་ཨེ་ནི་སྒོ་ལྔའི་ཤེས་པས་ཁ་ཐུག་ལ་ག་རེ་ཅིག་སྣང་བསྡད་རོགས་ཁོ་རའི་སྒང་ནས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས། ཁོ་དེའི་སྣང་བ་ལྟར་དུ་གྲུབ་ཡིན་པའི་ཟེར་དེ་ཡིད་བློའི་སྒང་ནས་བསམ་བློ་བཏང་གི་འདུག་ག་ཟེར་དེ་འདྲ་ཡིན་དུས། ཉིན་རེའི་འཚོ་བའི་ནང་ལ་ཡ་ སྟོང་ཉིད་ཀྱི་ལྟ་བ། ད་ཁོ་སྟོང་ཉིད་ཀྱི་ལྟ་བ་ཡོད་ན། ཨེ་ནི་ཉིན་རེའི་འཚོ་བའི་ནང་ལ་ཆགས་སྡང་གི་བློ་མ་ཡོང་ཡ། ཨ་འཐས་ཀྱི་ཞེན་པ་དེ་ཕར་ཆུང་འགྲོ་ཡ་ཅིག་ཡོང་གི་ཡོད་རེད། རེད་མ་གཏོགས་ཨེ་ནི་ཅིག་སྟོང་ཉིད་ཀྱི་ལྟ་བའི་ཐོག་ནས་མར་བཤད་ནས་ཨེ་ནི་ང་ཚོའི་ལུས་འདི་ཡོད་མ་རེད། ཨེ་ནི་ཚོར་བ་ཡོད་མ་རེད་ཟེར་གྱི་ཡོད་མ་རེད། རེད་བ། བྱས་ཙང་ཀ་ཉིན་རེའི་འཚོ་བའི་ནང་སྟབས་བདེའི་སྒོ་ནས་ལག་ལེན་དུ་འཁྱེར་རུང་བའི་ཆེས་མཁོ་བའི་གནད་གང་ཡོད་དམ་ད། ད་འདི་ཁོ་ར་ད་གང་ལྟར་ཨ་འཐས་ཀྱི་འཛིན་པ་འདི་ཤུགས་ཆུང་བཏང་ཡ། ཆགས་སྡང་གི་བློ་ཤུགས་ཆུང་བཏང་ད་འདི་ཏན་ཏན་སྟོང་ཉིད་ཀྱི་ལྟ་བ་འདི་གི་ཕན་ཐོགས་ཞེ་པོ་ཅིག་ཡོད་རེད། སྤྱིར་བཏང་ང་ཚོ་ཉིན་རེ་ཉིན་རེ་ཅིག་ལྟོ་གོས་ཀྱི་ལས་ཀ་བྱས་དེ་ཚོ་གྲས་དེ་སྟོང་ཉིད་ཀྱི་ལྟ་བ་དང་མི་ཡོད་པ་ཡིན་ན་ཡག་པོ་རེད་མ་གཏོགས་ཀྱི་སྟོང་ཉིད་ཀྱི་ལྟ་བ་དང་མ་འབྲེལ་བའི་ཐོག་ནས་ཨེ་ནི་ཉིན་རེའི་འཚོ་བ་སྐྱེལ་མ་ཤེས་པ་གང་ཡང་མ་རེད་བ། ད་དཔེར་ན་དུད་འགྲོ་ཚོས་ཁོ་རང་ཚོའི་པའི་ཉིན་རེའི་འཚོ་བ་དེ་སྐྱེལ་འགྲོ་གི་ཡོད་རེད་བ། ཨོ་ཡ། Next. 第六题，请达赖喇嘛基金会佛学班赖玉文提问。Question number six, 赖玉文, please. 尊者好，我的问题是，观修本尊瑜伽可以一心同时累积福智二资粮，是密乘不共的殊胜处。请问尊者，这是为什么？显教也会说自性空如幻的修行内容，难道思维自性空如幻的心，就没有一心同时思维胜义世俗的内容吗？谢谢。 ལྷ་ཡི་རྣལ་འབྱོར་བསྒོམས་ནས་ཚོགས་གཉིས་ཅིག་ཅར་གསོག་ཡ་ཟེར་ཚུལ་འདྲ་འདི་ཁོ་ར། ལྷ་ཡི་རྣལ་འབྱོར་ག་འདྲ་ཞིག་བསྒོམས་པ་ཡིན་ནའི་སྔོན་ལ་མགོ་དེ་ཨོཾ་སུམ་བྷ་ཝ་ཤུདྡྷ་སརྦ་དྷརྨ་སུམ་བྷ་ཝ་ཤུདྡྷ་ཧཱུྃ་ཟེར་ཡ་གི་སྟོང་ཉིད་བསྒོམས་ནས། ཨ་ནི་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་འཆར་བ་ཞིག་དགོས་ཀྱི་ཡོད་རེད་པ། ར། ལྷ་བསྒོམ་པ་ཙམ་སྐད་ཆ་མ་རེད་ད། སྔོན་ལ་སྟོང་ཉིད་བསྒོམ། བསྒོམ་བྱའི་ལྷ། སྒོམ་པ་པོ་རང་ཉིད། བསྒོམ་པའི་བྱ་བ། དེ་ཚང་མ་ལ། ཕ་གི་སྣང་བ་ལྟར་དུ་གྲུབ་མི་འདོད་པ། ཨེ་ནི་ངོ་བོ་ཉིད་ཀྱིས་གྲུབ་པའི་སྟོང་པ། དེ་གི་དེ་ལ་བའི་ངེས་པ་ཤུགས་ཆེན་ཞིག་དྲངས། དེ་ནས་སྟོང་ཉིད་རྟོགས་པའི། ད་སྟོང་ཉིད་ཀྱི་ལྟ་བ་རྟོགས་པའི་དངོས་སུ་རྟོགས་ཡོད་པ་ཡིན་ནའི་རེད། རྟོགས་མེད་ན་ཡང་གང་ལྟར་ཅིག་སྟོང་པ་ཉིད་ཀྱི་ལྟ་བ་ལ་བསམ་བློ་ཡག་པོ་ཞིག་བཏང་ཤེས་པ་དེ་གིས་གཟུང་རྣམ་ལབ་ནས། ཨེ་ནི་འཛིན་སྟངས་སྟོང་ཉིད་ལ་ཞུགས་པའི་བློ་དེ་གིས་ཨེ་ནི་ཕ་གིའི་འཆར་སྣང་རུ་དེ་ཨེ་ནི་ལྷ་ཡི་རྣམ་པ་ལ་ཡང་ཤར་བསྡད་པ་ཅིག་འདུག་ཟེར་གྱི་ཡོད་རེད། ཙ་ད་དེ། སྤྱིར་བཏང་ང་རང་ཚོས་ཅིག་ག་སོགས་རེད། སངས་རྒྱས་དཀོན་མཆོག་ལབ་དུས་ཙ་ནས་སངས་རྒྱས་སྟོང་ཉིད་ཀྱི་ལྟ་བ་རྟོགས་བསམ་བློ་ཡོད་པ་ཡིན་ན། མིང་རྐྱང་བཏགས་ཡོད་ཙམ་གྱིས་ད་སངས་རྒྱས་ཆོས་དགེ་འདུན་འདུག་བསམ་བཏང་འགྲོ་ཡ་འདུག་ག་ཨེ་ནི་སྟོང་ཉིད་ཀྱི་ལྟ་བ་གོ་བ་གང་ཡང་མེད་པ་ཡིན་ན་ནི་ཨེ་ནི་ད་སངས་རྒྱས། ད་མི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་ད་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་ནས་ད་འདུག་སེ་འགྲོ་ཡ་རེད། ད་གང་ལྟར་དེ་ཡིན་དེ་ཁོ་ར་ཐབས་ཤེས་ཟུང་འབྲེལ་གྱི་ལམ་འགྲོ་སྟངས་དེ་ཡིན་དེ་ཁོ་ལོ་མང་པོ་བསམ་བློ་བཏང་སྔོན་ལ་སློབ་སྦྱོང་བྱས། དེ་ནས་ཨེ་ནི་ཉིན་རེ་བཞིན་དུ་བསམ་བློ་བཏང་འདུག་བྱས་ནས་ཨེ་ནི་ཐབས་ཤེས་ཟུང་འབྲེལ་གྱི་འགྲོ་སྟངས་དེ་རེད་མ་གཏོགས་ཧོབ་ཁ་ལ་ཡང་ཡོང་ཐུབ་ཡ་མི་འདུག་ག་ལྷ་ཡི་རྣལ་འབྱོར་བསྒོམས་པ་ཙམ་གྱིས་དེ་ཉིད་ཚོགས་གཉིས་ཅིག་ཅར་དུ་གསོག་ཐུབ་ཡ་ཟེར་གི་དེ་འགྲོ་སྟངས་དེ་རེད། ལྷ་ཡི་རྣལ་འབྱོར་གང་དང་གང་ཡིན་ནའི་སྔོན་ལ་སྟོང་ཉིད་བསྒོམ། ཨེ་ནི་ངེས་པ་སྟོང་ཉིད་ལ་དྲངས་ནས་གཟུང་རྣམ་ལྷར་ཤར་བ་ཟེར་ཡ་དེའི་ཐོག་ནས་ཨེ་ནི་ཚོགས་གཉིས་གསོག་ཡ་ཅིག་གི་འགྲོ་སྟངས་དེ་འདྲ་རེད། ད་དེའི་དེ་ཅིག་དེ་འདྲ་ཡིན་པར་གདའ་བསམ་པའི་གོ་བ་ཆགས་པ་ཙམ་གྱིས་ཡོང་གི་ཡོད་མ་རེད། ད་གང་ལྟར་སོ་སོ་སྔོན་ལ་སྟོང་ཉིད་ཀྱི་ལྟ་བ་ཅིག་བསམ་བཏང་དགོས་རེད་བ། ཨེ་ནི་ལྷ་ཡི་རྣལ་འབྱོར་བསྒོམ་པའི་སྐབས་དུས་ལ་སྔོན་ལ་ཨོཾ་སུམ་བྷ་ཝ་ཤུདྡྷ་སརྦ་དྷརྨ་སུམ་བྷ་ཝ་ཤུདྡྷ་ཧཱུྃ་ཟེར་ཙ་ནས་ཅི་ཐུབ་ཐུབ་ཀྱིས་སྟོང་ཉིད་བསམ་བློ་བཏང་། དེ་ནས་སྟོང་ཉིད་རྟོགས་པའི་བློ་དེ་ཉིད་ཀྱི་གཟུང་རྣམ་ཨེ་ནི་ལྷར་ཤར་བ་ཟེར་ཡ་ཅིག་ ཨ་ནི་སྟོང་ཉིད་སྒོམ་ཡག་གི་བློ་དེ་ལས་བློ་རགས་པ་དང་ཕྲ་བ་དང་ཤིན་ཏུ་ཕྲ་བ་བྱས་ནས་ཡོད་པ་ཡིན་དུས་ཙང་ནས། འོ་ད་ཡུལ་གྱི་སྟོང་ཉིད་དང་ཡུལ་ཅན་གྱི་ཕྲ་རུ་ཕྲ་རུ་ཕྲ་རུ་བཏང་ནས་ཐམས་ཅད་སྟོང་པ་འོད་གསལ་ཟེར་ཡ་དེ་འདྲ་བསམ་བློ་བཏང་ནས། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ལྷ་ཡི་རྣལ་འབྱོར་སྒོམ་ཡ་གསུང་གི་ཡོད་རེད། ད་འདིའི་དེ་སློབ་སྦྱོང་ཡུན་རིང་པོ་བྱས། ཨ་ནི་སློབ་སྦྱོང་བྱས་པ་དེ་སོ་སོ་ཉིན་རེ་ཉིན་རེ་ཉམས་ལེན་སྒང་ལ་ཡ་ལག་ལེན་བཀལ་ནས་འདུག་ཕྱིན་པ་ཡིན་ན། ཨ་ནི་རིམ་པས་རིམ་པས་ཀྱིས་འཁོར་ལོ་བར་པའི་ཁ་ཐུག་ནས་གསུངས་པའི་ཡུལ་སྟོང་པ་ཉིད་དང་། འཁོར་ལོ་ཐ་མའི་སྐབས་ནས་གསུངས་བཞག་པའི་ཨ་ནི་ཡུལ་ཅན་ལྷན་ཅིག་སྐྱེས་པའི་ཨ་ནི་འོད་གསལ་ཟེར་འདི་སྒང་ལ་ཅིག་ཨ་ནི་གོ་བ་རུ་ཏོག་ཙམ་སླེབས། ཉམས་མྱོང་རུ་ཏོག་ཙམ་བྱུང་བ་ཡིན་ན། འོ་ད་འཁོར་ལོ་བར་ཐ་གཉིས་བསྡོམས་པའི་བཟོ་འདྲ་ཅིག་རེད་ཤག་འོ་དེ་ཚོ་བྱས་ཏེ་ནམ་རྒྱུན་ང་ཚོ་ད་ཅིག་གཞན་སྟོང་ཟེར་ནས་བསམ་བློ་བཏང་སྟེ་བསམ་བློ་བཏང་ས་འདི་སྒང་བསམ་བློ་བཏང་གི་འདུག་ག་ཆོས་ཅན་སྒང་ནས་བསམ་བློ་བཏང་ན་གཞན་སྟོང་རེད་བ། ཆོས་ཉིད་སྒང་ནས་བསམ་བློ་བཏང་ན་རང་སྟོང་རེད་བ། འོ་དེ་འདྲ་རེད་ཤག་དྲི་བ་དེ་འདི་རེད་ཤག་ཕར་ཕྱིན་ཐེག་པའི་ལུགས་ལ་ཚོགས་གཉིས་ཅིག་ཅར་དུ་གསོག་པ་མེད་པ་དེ་གང་ཡིན་ནམ། ཕར་ཕྱིན་ཐེག་པའི་ལུགས་ལ། ནང་ཆོས། ཕར་ཕྱིན་ཐེག་པའི་ལུགས་ལ་ཡ། བློ་གཅིག་གིས་དེ་ནི་འཛིན་སྟངས་སྟོང་ཉིད་ལ་ཞུགས་པའི་ཐོག་ནས་ད་མ་གཞི་ཡང་པའི་སངས་རྒྱས་ལ་ཕྱག་འཚལ་ལོ། དགེ་འདུན་ལ་ཆོས་ལ་སྐྱབས་སུ་དགེ་འདུན་ལ་ཕྱག་འཚལ་ལོ་ཟེར་ནས་ལབ་དུས་ཙང་ནས་སྟོང་ཉིད་ཀྱི་ལྟ་བ་ཏོག་ཙམ་བསམ་བློ་ཡོད་མཁན་ཞིག་ཡིན་པ་ཡིན་ན། སངས་རྒྱས་ཆོས་དགེ་འདུན་ཨེ་ནི་བདེན་སྟོང་སྒྱུ་མ་ལྟ་བུ་བསམ་བློ་འཁོར་བའི་ཐོག་ནས་ཨེ་ནི་ཕྱག་འཚལ་ཡག་གཟུངས་སྔགས་བགྲང་ཡག་བྱས་པ་ཡིན་ནའི་ཁོ་ཡང་ཏོག་ཙམ་མི་འདྲ་ཞིག་འདུག་ག་ད་སྤྱིར་བཏང་ང་རང་ཚོ་ཅིག་ཕྱག་འཚལ་སྐོར་སྦྱོང་བྱེད་པའི་ཁ་ཐུག་ལ་དེ་འདྲས་ཀྱི་སྟོང་ཉིད་ཀྱི་ལྟ་བ་དམིགས་བསལ་གྱི་ག་ཟེར་དགོས་རེད། གོམས་པ་རུ་གང་མེད་པ་ཡིན་ན་ཨེ་ནི་ཞིབ་ཞིབ་བྱེད་ཡག་གང་མི་འདུག་ག་ཨེ་ང་རང་ཚོ་སྔགས་ཀྱི་ཆོ་ག་འདོན་མཁན་ཚོས་ཨོཾ་སུམ་བྷ་ཝ་ཤུདྡྷ་སརྦ་དྷརྨ་སུམ་བྷ་ཝ་ཤུདྡྷོ་ཧཾ་ཟེར་ནས་དཔེ་བརྒྱ་ཕྲག་སྟོང་ཕྲག་ཟེར་གྱི་ཡོད་རེད། ཚོར་བ་ཟེར་གྱི་མེད་ན་ཨེ་ནི་ཞེ་དྲག་ཞེ་དྲག་བྱེད་ཡག་གང་མི་འདུག་ག་དེ་འདྲ་ཅིག་རེད་ཤག་ཡ། ད་ག་ཏོ། Next. 第七題，請普智比丘尼僧團提問。Question number 7, please. 頂禮尊者，請問如何用發心的角度結合緣起讚的偈頌，作為每天修行的功課呢？ ད་ད་གིན་ཞུས་པ་ནང་བཞིན་རེད། ང་རང་སྒེར་གྱི་ངོས་ནས་ཞོགས་ཀས་གཉིད་སད་པ་ད་ག་སྔོན་ལ་བྱང་ཆུབ་ཀྱི་སེམས་སྒོམ། བྱང་སྡོམ་ཞིག་བླངས། དེ་ནས་ཨེ་ནི་སྟོང་ཉིད་ཀྱི་ལྟ་བ་སྒོམ། འདུག་སེ་འགྲོ་གི་ཡོད་རེད། བྱས་ཙང་ད་དེ་རིང་དེ་ནམ་རྒྱུན་ངས་ད་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཡ་ཅིག་ངས་དེ་བཤད་བསྡད་ཀྱི་ཡོད། ད་དེ་དེ་རིང་སང་ཉིན་ཆ་ལོ་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཡ་དེ་བསམ་བཏང་ན་ཡག་པོ་འདུག་ས་དེ་འདྲ་ཡིན་དུས་སྔོན་ལ་དང་པོ་དེ། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལོ། དང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། མང་དུ་བཤད་ལྟ་ཅི་ཞིག་བྱིས་པ་རང་གི་དོན་ཆེད་དུ། ཐུབ་པ་གཞན་གྱི་དོན་མཛད་པ། འདི་ཉིད་ཀྱིས་ནི་ཁྱད་པར་ལྟོས། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། ཟེར་ནས་སྤྱོད་འཇུག་ནས་གསུང་ཡ་དེ་ང་ཉིན་ལྟར་བཞིན་དེ་ཚིག་དེ་མར་བཏོན་བསྡད་ཀྱི་ཡོད། རེད་དང་། ས་དེ་འདྲ་ཡིན་དུས་སྔོན་ལ་བྱང་ཆུབ་ཀྱི་སེམས་དེ་ཡག་པོ་བསམ་བློ་བཏང་། ད་དེ་འདྲའི་གི་སྐྱབས་སུ་འགྲོ་སའི་སངས་རྒྱས་བཅོམ་ལྡན་འདས་དང་། མཐར་ཐུག་གི་བསྒྲུབ་བྱ་སངས་རྒྱས་ཀྱི་གོ་འཕང་དང་། དེ་སྒྲུབ་མཁན་གྱི་རང་། དེ་སྒྲུབ་བྱེད་ཀྱི་ཚོགས་གཉིས་དེ་བཏགས་དོན་བཙལ་ན་ཡང་རྙེད་ཡ་མེད་བསྡད་པ་ཅིག་གིས། སྟོང་ཉིད་ཀྱི་ལྟ་བ་དང་འབྲེལ་ནས་བསམ་བློ་བཏང་ཡོང་གི་རེད་བ། ས་དེ་འདྲ་ཡིན་དུས། ད་ལྟ་དེ། རྟེན་འབྲེལ་བསྟོད་པ་དང་སེམས་བསྐྱེད་ཟུང་འབྲེལ་བྱས་ལ་སྔོན་ལ་ད་དེ། ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཡ་ཅིག་བྱེད་ཀྱི་ཡིན་ད། ཡ་ད་དེ་ཆོས་གྲོགས་ཁྱེད་རང་ཚང་མ་ལོ། ཡང་འདི་ ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་དེ་ལྷ་ཡི་རྣལ་འབྱོར་ཡིན་གཅིག་མིན་གཅིག་དགོས་ཡ་གི་ཡོད་མ་རེད། ད་གང་ལྟར་སོ་སོ་རང་ཉིད་ཨ་ནི་གང་ལྟར་སྨྲ་ཤེས་དོན་གོ་བ་མི། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་གི་ད་ཆོས་པ་ཅིག་ཨ་ནི་དགེ་སློང་ཡིན་ན་པའི་ཆོས་གོས་སྣམ་སྦྱར་དེ་ཚོ་བཞེས་བཞེས་ཡོད་བསྡད་པ། ད་དེ་ག་རང་རེད་བ། དེའི་སྙིང་ག་ལ་ཡ། ཨ་ནི་རང་གཞན་སེམས་ཅན་ཐམས་ཅད་ལོ། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་རེད། དེ་འདྲ་ཡིན་དུས་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་བའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་ཐོབ་པར་བྱའོ་སྙམ་པའི་རེ་དང་། བྱང་ཆུབ་ཀྱི་སེམས་ཡག་པོ་ཞིག་བསམ་བློ་བཏང་། ད་དེ་ནས་དེ་འདྲའི་གི་ད་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ལ་ཨེ་ནི། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཟུང་འབྲེལ་གྱི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། ཡེ་ཤེས་ཀྱི་ཚོགས་ཟེར་ཡ་དེ་གི་ཨེ་ནི་གང་ལྟར་སྟོང་ཉིད་ཀྱི་ལྟ་བ་དེ། རབ་ལ་ད་སྟོང་ཉིད་ཀྱི་ལྟ་བ་དེ་མེད་ན་ཡང་གཅིག་གི་བདག་མེད་པའི་ལྟ་བ་རུ། ཅིག་ངེས་ལ་ཕྲ་རགས་ལ་མ་ལྟོས་པའི་བདག་མེད་པའི་ལྟ་བ་གང་ལ་གང་འཚམ་ཅིག་གི་བསམ་བློ་བཏང་། ད་སྐབས་སུ་བབ་པ། བརྟེན་ནས་བཏགས་ཙམ་ཞིག་མ་གཏོགས་མེད་བསྡད་པ་དེ་ཡག་པོ་ཅིག་བློ་ལ་ཤར་བ་བྱས། བྱས་ནས་ད། སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་ཐོབ་པར་བྱའོ་སྙམ་པའི་བློ་དེ། ཟླ་བའི་དཀྱིལ་འཁོར་ཅིག་ལ་བསམ་བློ་བཏང་། ད། སྒོམ་མཁན་རང་ཉིད་དང་ཨེ་ནི་བསྒོམ་བྱའི་ཆོས་དེ་དང་ཨེ་ནི་སྐྱབས་སུ་འགྲོ་སའི་སངས་རྒྱས་དེ་བཏགས་དོན་བཙལ་ན་རྙེད་རྒྱུ་མེད་པ། མིང་རྐྱང་བཏགས་ཡོད་ཙམ་དེའི་བསམ་བློ་བཏང་ནས་དེ་འདྲའི་གི་ད་ཆོས་ཐམས་ཅད་བརྟེན་ནས་བཏགས་ཙམ་ཅིག་ཡིན་པ་ད་དེ་བསམ་བློ་ཡ་དྲན་པ་བྱེད་རེད་ད། བརྟེན་ནས་བཏགས་ཙམ་ཞིག་མ་གཏོགས་དོན་སྟེང་ནས་ཡོད་པ་ཅིག་ང་ཚོར་སྣང་གི་ཡོད་རེད་དེ། སྣང་བ་ལྟར་དུ་གྲུབ་པ་གཏན་ནས་མེད་བསམ་པ་ཅིག་གིས་ཐག་ཆོད་པ་ཞིག་བསམ་བློ་བཏང་། ད་དེ་འདྲའི་གི་བློ་དེ་ཨེ་ནི་རྡོ་རྗེ་དཀར་པོ་རྩེ་ལྔ་པའི་རྣམ་ཅན་ཞིག་ཏུ་ཨེ་ནི་ད་སྐྱེས། རང་གི་སྙིང་གར་ཡ། ད་འོ་དེ། སྐུ་གཟུགས་བྱང་ཆུབ་ཀྱི་སེམས་དེ་ཟླ་བའི་དཀྱིལ་འཁོར་བསམ་བློ་བཏང་། ཨེ་ནི་དོན་དམ་བྱང་ཆུབ་ཀྱི་སེམས་ད་མོས་པ་ཚུན་ཆད་བྱས་ནས་ཅི་བྱེད་པ་དེ་གི་རྡོ་རྗེ་ཞེས་བྱ། ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ད་དེ་འདྲ་ཞིག་རེད། སོང་ད་དེ་ཁྱེད་རང་ཚོ་ཁྱུག་ཙམ་དེ་ཞིག་སྒོམ་ཤོག་ཨ། ངས་ཅིག་སྒོམ། ངས་ལ་བྱང་ཆུབ་ཀྱི་སེམས། ད་བྱང་ཆུབ་ཀྱི་སེམས་ཟེར་དེ་ད་ཞེ་པོ་ཅིག་རེད་ཤག་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་དེ། རང་དོན་སྒྲུབ་ན་ཡང་བྱང་ཆུབ་སེམས་སྒོམ་པ་ལས་ལྷག་ག་ཡོད་མ་རེད། གཞན་དོན་སྒྲུབ་ན་ཡང་བྱང་ཆུབ་སེམས་སྒོམ་པ་ལས་ལྷག་ག་ཡོད་མ་རེད། འཕྲལ་དུ་སེམས་སྐྱིད་པ་ཡོང་ཡ་དེ་བྱང་ཆུབ་སེམས་སྒོམ་པ་ལས་ལྷག་ག་ཡོད་མ་རེད། སེམས་སྐྱིད་པའི་ཐོག་ནས་ལུས་བདེ་བ་ཡོང་ཡ་དེ་བྱང་ཆུབ་སེམས་ཀྱི་ཐོག་ནས་ཡོང་རྒྱུ་རེད་ཤག་བྱང་ཆུབ་སེམས་བསམ་བློ་བཏང་ཡོང་དུས་ཚོགས་ཀྱང་ཁོ་རང་གིས་རྫོགས། སྡིག་སྒྲིབ་ཀྱང་ཁོ་རང་གིས་སྦྱོང་ཟེར་ནས་བཀའ་གདམས་གོང་མ་ཚོས་གསུངས་པ་ནང་བཞིན་རེད་ཤག་དེ་འདྲ་ཡིན་དུས་ད་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དེ་ལྟ་བུ་བསམ་བློ་བཏང་ནས་ཟླ་བའི་དཀྱིལ་འཁོར་ཨེ་ནི་འོད་དཀར་པོ་སྒོར་སྒོར་ཞིག་ལ་བསམ་བློ་བཏང་། ཨེ་ནི་དེའི་སྒང་ལ་ཡང་ཆོས་ཐམས་ཅད་ད་ད་གིན་གོང་དུ་རིམ་པས་བཤད་པའི་ཨེ་ནི་རྟེན་འབྲེལ་བསྟོད་པའི་ནང་ལ་གསུངས་བསྡད་ཡག་གི་ཆོས་ཐམས་ཅད་སྣང་བ་ལྟར་དུ་གྲུབ་མེད་པ། ཨེ་ནི་བརྟེན་ནས་བཏགས་ཙམ་ཞིག་མ་གཏོགས་ངོ་བོ་ཉིད་ཀྱིས་གྲུབ་པ་མེད་ཐག་ཆོད་རེད་བསམ་ནས་བློ་ཐག་ཁོ་ཐག་ཆོད་པ་ཅིག་གིས་བློ་དེ་ཨེ་ནི་རྡོ་རྗེ་དཀར་པོ་རྩེ་ལྔ་པ་ཞིག་ལ་བསམ་བློ་གསལ་བཏབ། དེ་རང་གི་རྒྱུད་ལ་ཡང་ཟླ་བ་རྡོ་རྗེ་སེམས་དེ་འདྲ་ཅིག་ཕར་གསལ་བཏབ། ཤེས་སོང་། ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་ད་དེ་རང་གི་དཔེ་ཉིན་རེ་བཞིན་དུ་ཉམས་ལེན་བྱེད་ཡག་གི་དཔེ་ད་རྨང་གཞི་དེ་ཡིན་བསམ་པ་བྱས། ད་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་དེ་ལམ་གྱི་སྲོག་ཏུ་བྱས་ནས་ཉིན་རེ་བཞིན་དུ་འདུག་སེ་འགྲོ་ཡག་ཅིག་ངས་བྱ་གི་ཡིན་བསམ་པ་ཅིག་གིས་དཔེ་སྙིང་སྟོབས་བསྐྱེད། སེམས་ཀྱི་དམ་བཅའ་རུ་བཞག་འདུག་བྱས་ནས་ཨ་ནི་ཟླ་བ་རྡོ་རྗེ་སེམས་ཅིག་གསལ་བཏབ། ད་བྱས་ན། ཚིག་འདི་ཞིག་ལབ་བྱས་ནས་འགྲིག་གི་འདུག་ཨོཾ་སརྦ་ཡོ་ག་ཙིཏྟ་ཨུ་པ་དཱ་ཡ་མེ། ཅིག་རྗེས་ཟློས་བྱེད་ཨ། ཨོཾ་སརྦ་ཡོ་ག་ཙིཏྟ་ཨུ་པ་དཱ་ཡ་མེ། ཨོཾ་སརྦ་ཡོ་ག་ཙིཏྟ་ཨུ་པ་དཱ་ཡ་མེ། འོ་ཡ། ད་ཁྱེད་རང་ཚོ་དེ་ཡི་དེ་གང་ལྟར། ངས་ངོ་ཤེས་པའི་ཆོས་གྲོགས་རེད། ཡང་མང་པོ་ཅིག་བླ་མ་དང་སློབ་མ་བྱས་ནས་འབྲེལ་བ་ཡོད་རེད། གང་ལྟར་བླ་མའི་ངོས་ནས་ཉམས་ལེན་འདི་འདྲ་ཉིན་རེ་བཞིན་དུ་བྱེད་ཀྱི་ཡོད་རེད། བྱས་ཙང་ངའི་ཆོས་གྲོགས། ངའི་སློབ་མ་ཚོས་ཉིན་རེ་བཞིན་དུ་ཐམས་ཅད་རྣལ་འབྱོར་གྱི་སེམས་སྐྱེ་ཡ་དེ་ཉིན་རེ་བཞིན་དུ་བསམ་བློ་གཏང་གི་ཡིན་ན། ཏན་ཏན་ཕན་ཐོགས་ཡོང་གི་རེད། ཨེ་ནི། རེད་ད། ཨེ་ནི། སློབ་མའི་མཚན་ཉིད་ཚང་བ་རེད། གཞན། བླ་མ་དང་། རྒྱལ་བ་རིན་པོ་ཆེ་ང་ཚོའི་བླ་མ་ཡིན་ཟེར་བྱས། རྒྱལ་བ་རིན་པོ་ཆེ་གི་ཉམས་ལེན་ག་རེ་བྱེད་ཀྱི་ཡོད་པ། གཙོ་བོ་ག་རེ་བྱེད་ཀྱི་ཡོད་པ་དེ་ཡིན་དེ་དོ་སྣང་གང་མེད་པ་བྱས་བསྡད་པ་ཡིན་ན། ཨེ་ནི། ཅིག་ཏཱ་ལའི་བླ་མ་ཏཱ་ལའི་བླ་མ་ཟེར་ལབ་བྱས་པས་ཕན་གྱི་མི་འདུག་ག་ཅེས་སོ། ད་ངས་ད་ཅིག་ཉིན་རེ་བཞིན་དུ་ད་ཐམས་ཅད་རྣལ་འབྱོར་གྱི་སེམས་སྐྱེ་ཡ་དེ་ངས་ཉིན་རེ་བཞིན་དུ་བསམ་བློ་གཏང་གི་ཡོད་རེད། བྱས་ཙང་ཁྱེད་རང་ཚོས་འོ་ད་ཨེ་ནི་བླ་མ་ལ་དཔེ་བལྟས་ནས་ཤེས་སོང་ང་། ང་ཚོས་བཅོམ་ལྡན་འདས་ལ་དཔེ་ལྟ་གི་ཡོད་རེད་པ། ཨེ་ནི། ད་ག་ནང་བཞིན་དཔེར་ན་ང་རའི་ངོས་ནས་ཆ་བཞག་ན་ཀླུ་སྒྲུབ་ལ་དཔེ་ལྟ་གི་ཡོད་རེད། ཟླ་བ་གྲགས་པ་ལ་དཔེ་ལྟ་གི་ཡོད་རེད། རྗེ་རིན་པོ་ཆེ་ལ་དཔེ་ལྟ་གི་ཡོད་རེད། ཁྱེད་རང་ཚོས་ད་དེ་དེ་བཞིན་བྱས་ནས་ང་ལ་ཡ་དཔེ་རུ་བལྟས་བྱས། རྒྱལ་བ་རིན་པོ་ཆེའི་ཉམས་ལེན་འདི་འདྲ་བྱེད་ཀྱི་ཡོད་རེད། འོ་ད་ང་ཚོ་རྒྱལ་བ་རིན་པོ་ཆེ་གི་དགེ་ཕྲུག་ཡིན། ད་རྒྱལ་བ་རིན་པོ་ཆེ་གི་ཉམས་ལེན་ག་འདྲ་བྱས་པ་ནང་བཞིན་ག་ཚོད་ཐུབ་ཐུབ་ཀྱི་ཉམས་ལེན་བྱེད་ཀྱི་ཡིན་བསམ་པ་ཅིག་གིས་སེམས་ཐག་བཅད་ཤོག་ད་ག་རེ་ཡ། བྱས་ན་ད་རེས་ཆོས་འབྲེལ་དང་དྲི་བ་དྲིས་ལན། དྲི་བ་གཅིག་ལྷག་ཞིག་ཡོད། ག་དྲི་བ་གཅིག་ད་དུང་དྲི་བ་གཅིག་འདུག་ཡ། དྲི་བ། ཨོ། ཐུགས་རྗེ་ཆེ། 最后一题，提问。请福智居士刘俊哲提问。The last question, 刘俊哲, please. 尊贵的尊者好，弟子的问题是，弟子要如何努力才能够真正的作师所喜？感觉上总是揣摩不到师长的心意，恭请法王开示。 ད་བླ་མའི་དགོངས་པ་དེ་ངས་ད་གིན་བཤད་ཟིན་པ་དེ་རེད། སྟོང་ཉིད་ལྟ་བ་བསམ་བློ་བཏང་ཡ་དང་། ཨེ་ནི་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ཡ། བྱང་ཆུབ་ཀྱི་སེམས་དེ་ཅིག་གཙོ་བོ་བདག་གཞན་མཉམ་བརྗེའི་སྒོ་ནས་ཨེ་ནི་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་བྱེད་ཀྱི་ཡོད་རེད། ཉིན་རེ་བཞིན་དུ་བྱེད་ཀྱི་ཡོད། ཙང་དེ་འདྲ་ཡིན་དུས་ཨེ་ནི་ཁྱེད་རང་ཚོས་ད་གང་ལྟར་ངས་ག་རེ་བྱས་པ་ནང་བཞིན་ག་ཚོད་ཐུབ་ཐུབ་ཀྱི་བྱང་ཆུབ་སེམས་སྒོམ། ཨེ་ནི་སྟོང་ཉིད་ཀྱི་ལྟ་བ་སྒོམ། འདི་གཙོ་བོ་རེད་ཤག་ཨེ་ནི་ངས་དེ་རྒྱ་ཆེན་སྤྱོད་བརྒྱུད་ཀྱི་གསུངས་ནང་བཞིན་བྱང་ཆུབ་སེམས་སྒོམ་ཡ། ཨེ་ནི་ཟབ་མོ་ལྟ་བརྒྱུད་ཀྱི་ཐོག་ནས་ག་རེ་གསུངས་པ་ནང་བཞིན་གྱི་སྟོང་ཉིད་ཀྱི་ལྟ་བ་སྒོམ་ཡ། དེ་ཨེ་ནི་དཔལ་ལྡན་ཟླ་བ་གྲགས་པའི་ལེགས་བཤད་རྨང་གཞི་དུ་བཞག་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ནས་ཉམས་ལེན་བྱིན་རླབས་ཀྱི་ཟེར་ཡ་དེ་ལ་ལྷ་ཡི་རྣལ་འབྱོར་མང་པོ་ཞིག་སྟོན་གྱི་ཡོད་རེད། རེད་བ། ད་ཨེ་ནི། བྱས་ཙང་ཁྱེད་རང་ཚོ་ག་ཚོད་ཐུབ་ཐུབ་ཀྱིས་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་སྒོམ་ཡ་དེ་གལ་ཆེ་ཤོས་རེད། འོ་ད་རྒྱལ་བ་རིན་པོ་ཆེ་གི་ཉམས་ལེན་གཙོ་བོ་དེ་འདི་རེད། བྱས་ཙང་ཁྱེད་རང་ཚོས་དེ་ཉིན་རེ་བཞིན་དུ་ཉམས་ལེན་ཡག་པོ་བྱེད་ཀྱི་ཡིན་ན། ཨེ་ནི། རྒྱལ་བ་རིན་པོ་ཆེ་གི་སློབ་མ་མིང་དོན་མཚུངས་པ་ཞིག་ཆགས་པ་རེད། ཨེ་ནི། ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་གི་སློབ་མ་བྱེད་ཡག་ཅིག་ལ་ཡ། ག་དུས་ཡིན་ནའི་གད་མོ་ཤིག་ཤིག་བྱས་ནས་འཛུམ་ཤིག་ཤིག་བྱས་ནས་སྡོད་ད། རེད་ད། ང་ཚོ་ལྷ་རྫི་གུ་དེ་འདྲ་འདུག་ག་ལྷ་རྫི་གུ་དེ་ཚོ་ནང་བཞིན་ཅིག་ང་རང་ཚོ་ཁྲོས་བསྡད་པའི་བཟོ་འདྲ་དེ་མ་བྱེད་པ་བྱས། དངོས་གནས་དྲང་གནས་ཀྱི་བསམ་བློ་དེ་བྱང་ཆུབ་ཀྱི་སེམས་སྒོམ་ཡག་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དེ་དང་ཆབས་ཅིག་ང་རང་ཚོ་ལུས་ཀྱི་རྣམ་འགྱུར་དེ་དཔེ་འཛུམ་ཤིག་ཤིག་བྱས་ནས་སྡོད་ཡག་ཅིག་བྱེད་ཨ། ཤེས་སོང་ཨ། ད་ག་ཡིན། ཡ། གཞན་བཀྲ་ཤིས་བདེ་ལེགས། ཡང་སང་ཉིན་ཐུག་ཆོག་གི་རེད། See you again. 谢谢尊者的开示，我们获益良多，期待明天的学习。我们明天见。Thank you for your holiness profound enlightenment. We have benefited a lot. We look forward to learning tomorrow. Have a nice day. See you tomorrow. Goodbye. བསམ་བློ་ཡག་པོ་ཞིག་བཏང་། ཡང་དོ་དགོང་བསམ་བློ་ག་ཚོད་ཐུབ་ཐུབ་ཀྱི་བསམ་བློ་བཏང་བ་དེ་གིས་སེམས་ལ་ཡ་ཕྲན་བུ་གཅིག་གི་ག་སོ་རེ་བུ་གའི་ཚོར་བ་ཡོད་བསྡད་པ་གཅིག་གིས་དེ་ཡོད་པའི་ཐོག་ནས་ཨེ་ནི་སང་ཉིན་ཡང་ང་ཚོ་ཐུག་ཆོག་ཞེས་ཤེས་སོང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།